ཚང་མ་ལོ་ལ་སྔ་དྲོ་བདེ་ལེགས། དེ་རིང་ཉིན་གཉིས་པའི་ཐོག་ཐེངས་གསུམ་པའི་བརྗོད་གཞི་དེའི་ཐོག་བརྗོད་གཞི་སྲོལ་རྒྱུན་དང་དེང་རབས་ཀྱི་དགེ་རྒན་ཐོག་སློབ་དཔོན་གཞོན་པ་ཟམ་གདོང་རིན་པོ་ཆེ་མཆོག་ནས་གསུང་བཤད་གནང་རྒྱུ། སྐྱབས་ཡུལ་དགེ་འདུན་གྱི་སྡེ་དང་། སློབ་ཕྲུག་རྣམ་པ་ཚོ། ཁ་སང་ཚོགས་ཐེངས་གཉིས་ཀྱི་ནང་ལ། སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་སློབ་གསོ་ཟེར་ཡག་གི་བརྗོད་གཞི་གཅིག་བྱས། སྲོལ་རྒྱུན་དང་དེང་རབས་ཀྱི་སློབ་ཚན་དང་སློབ་ཁྲིད་ཐབས་ལམ་ཟེར་ཡག་གི་བརྗོད་གཞི་གཉིས་པོ་དེ་ད་མདོར་བསྡུས་ཅིག་གསུངས་པའི་ཁུལ་རེད། ཡིན་ནའི། དུས་ཚོད་ཕྲན་བུ་ཐུང་དྲགས་པའི་བཟོ་འདྲ་ཅིག་གིས། ཁ་སང་གི་བརྗོད་གཞི་གཉིས་པོ་དེ་ཆ་ཚང་པོ་རབ་ཅིག་བྱུང་མ་སོང་། དེ་ཡིན་ཙང་ད་སྤྱི་བཏང་སྲོལ་རྒྱུན་དང་དེང་རབས་ཀྱི་དབྱེ་བ་དེ། ཡང་མིན་ན་མི་འདྲ་བའི་ཁྱད་པར་དེ་གསལ་པོ་བྱས་ཕྱིན་པ་ཡིན་ན། ཨ་ནི་སློབ་གསོ་དེའི་ཡན་ལག་རབ་ཅིག་རེད། དེ་ཕྱིན་ཡག་ལ་ཕལ་ཆེར་སྐུ་ངལ་ཡོང་གི་མ་རེད་བསམ། ང་ཚོ་སྲོལ་རྒྱུན་དང་དེང་རབས་ཀྱི་ཁྱད་པར་སྐོར་ལ་ད་དུས་ཚོད་མང་དེ་བཏང་བ་རེད། དེ་འདྲ་སོང་ཡིན་ཙང་། ད་ཁ་སང་གི་འཕྲོས་ཚགས་དེ་སློབ་ཚན་སྐོར་ལ་ད་འདི་ག་ཚོད་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ད་སློབ་ཁྲིད་ཀྱི་ཐབས་ལམ་སྐོར་ལ་ཁ་སང་འཕྲོས་ཚགས་དེ་ནས་བལྟས་བྱས། ཨ་ནི་དགེ་རྒན་དང་དགེ་ཕྲུག་ཟེར་ཡ་དེ་དེ་རིང་ཚོགས་ཐེངས་གཉིས་ཀྱི་བརྗོད་གཞི་དེ་མདོར་བསྡུས་ཅིག་འགྲོ་ཐུབ་ཀྱི་འདུག་གས་ལྟ་གི་ཡིན། ད་ཁ་སང་ཁྱེད་རང་ཚོས་ངས་ཞུས་པ་དེ་བྱས་ཏེ། ཚུལ་མཐུན་པ་བྱས་གསན་ཡོད་པ་ཡིན་ན། ཕལ་ཆེར་ཁྱེད་རང་ཚོའི་ཐུགས་ཀྱི་ཚོར་སྣང་ལ་ཡང་། སྲོལ་རྒྱུན་གང་ཡིན་པ་དེ་ཡང་དག་པ་ཅིག་དང་ལེགས་པ་ཤ་སྟག་ཡིན་པ་ཞིག་བྱས། དེང་རབས་གང་ཡིན་པ་དེ་སྐྱོན་དང་ཉེས་པའི་ཆ་རབ་ཅིག་བཤད་སོང་བསམ་པ་ཞིག་ཐུགས་སྣང་བྱུང་ཡོད་ཀྱི་རེད། དེ་ཐུགས་སྣང་བྱུང་པ་ཡིན་ན་ད་ག་རང་རེད། ཏག་ཏག་རེད། ང་ཚོའི་བསམ་ཚུལ་ནང་ལ་དེང་རབས་ཡིན་ཕྱིན་ཆད་སྐྱོན་ཡོད་པ་ཅིག་མ་གཏོགས། ཁ་ཐུག་དེ་ལ་སྐྱོན་མེད་པར་མཐོང་པ་ཡིན་ནའི། ཕུགས་ལ་སྐྱོན་ཡོད་པ་ཞིག་མ་གཏོགས་སྐྱོན་མེད་པ་ཞིག་ཧ་ལམ་མེད་པ་རེད། དེ་འདྲ་སོང་ཡིན་ཙང་། དེང་རབས་ཀྱི་དགེ་མཚན་ཆེན་པོ་བཤད་མཁན་དེ་ཚོའི་སྙན་ལ་ང་ཚོས་སྐད་ཆ་དེ་འགྲོ་ཡ་ཡོད་མ་རེད། ཡིན་ནའི་ང་རང་ཚོའི་མཐོང་ཚུལ་དེ་སོ་སོ་སོའི་རང་དབང་གི་མཐོང་ཚུལ་ཡིན་པ་ཡིན་ཙང་། དེ་གསལ་པོ་བྱས་ནས་བཤད་དགོས་ཡ་དེ་ཐོབ་ཐང་ཙམ་དུ་མ་ཟད་པའི་ལས་འགན་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ནད་པ་གཅིག་ལ་ཡ། ན་ཚ་ཚབས་ཆེ་ཡོད་པའི་ནད་པ་གཅིག་ལ་ཡ། ཁྱེད་རང་གི་ན་ཚ་འདུག་ག་སྨན་བཅོས་བྱེད་དགོས་རེད་ད། མ་ལབ་པ་ཡིན་ན། ནད་པ་དེ་ལ་བརྩེ་བ་མེད་པ་ཆགས་འགྲོ་གི་རེད་བ། ཁྱེད་རང་ན་ཚ་འདུག་ག་སྨན་བཅོས་བྱས་ན་ཡག་གི་རེད་ད། ལབ་ནས་ནད་པས་མ་ཉན་པ་ཡིན་ན། ང་ཚོའི་ལས་འགན་དེ་འགྲུབ་བསྡད་པ་རེད། དེ་ཡིན་ཙང་ཁོ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། དེང་རབས་ཟེར་ཡག་གི་ནང་ལ་ཡོད་པའི་བྱ་བ་དང་དངོས་པོ་དང་རྫས་དང་བྱེད་ལས་ག་འདྲ་ཕྱིན་པ་ཡིན་ནའི། ཡང་མིན་ན་འཕྲལ་ཕུགས་གཉིས་ཆ་ལ་སྐྱོན་ཡོད་པ་ཞིག་དང་། ཡང་མིན་ན་ཕུགས་ལ་སྐྱོན་ཡོད་པ་ཞིག་མ་གཏོགས་དགེ་བའི་དངོས་པོ་ཞིག་གང་ཡོད་མ་རེད་བསམ་གྱི་ཡོད་རེད། དེ་ལྷག་པར་དུ་དེ་ནང་ལ་འཕྲུལ་ལས་ཀྱི་ཆར་གཏོགས་པ་དང་ཚན་རིག་གི་ཆར་གཏོགས་པ། དེ་དེང་སང་མི་མང་ཆེ་བ་ཅིག་གི་བསམ་ཚུལ་ལ་ག་རེ་ཡོད་རེད་ཟེར་ན། ཚན་རིག་དང་འཕྲུལ་ལས་ཟེར་ཡ་དེ་ལུང་མ་བསྟན་ཅིག་རེད་བསམ་གྱི་ཡོད་རེད། བཏང་སྙོམས་ཅིག་རེད་བསམ་གྱི་ཡོད་རེད། བེད་སྤྱོད་ཡག་པོ་བཏང་པ་ཡིན་ན་དགེ་མཚན་ཡོད་པ་དང་། བེད་སྤྱོད་ལོག་པ་བཏང་པ་ཡིན་ན་སྐྱོན་ཡོད་པ་ཅིག་མ་གཏོགས། ཁོ་རང་ངོས་ཆ་ནས་སྐྱོན་ཡོད་པ་ཅིག་ལ་ཡ་བརྩི་གི་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གིས་དེང་རབས་ཀྱི་འཕྲུལ་ཆས་མང་པོ་ཞེ་པོ་ཅིག་ལ་བེད་སྤྱོད་གཏང་དགོས་རེད། ད་ལྟ་ང་རང་ཚོ་འདི་བགྲོ་གླེང་བྱེད་བཞིན་པའི་གནས་སྐབས་འདི་ལ། སྐད་ཤུགས་ཆེ་རུ་འགྲོ་ཡག་གི་རྒྱང་བསྒྲགས་དེ་ཚོ་གང་ག་ལོ་འཕྲུལ་ཆས་རེད། དེ་ནང་བཞིན་སྒྲ་འཛིན་འཁོར་ཐག་གི་ནང་ལ་བཅུག་བསྡད་པ་དེ་འཕྲུལ་ཆས་ལ་བརྟེན་པ་ཞིག་རེད། ཨ་ནི་མི་མང་པོས་མཐོང་ཐུབ་ཡག་གི་དྲ་རྒྱ་བརྒྱུད་ནས་བཏང་ཡག་དེ་འཕྲུལ་ཆས་ལ་བརྟེན་པ་ཞིག་རེད། ད་ཡག་པོ་ཞེ་པོ་ཅིག་ཡིན། ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་ཡོད་རེད། ཕན་ཐོགས་ཆེན་པོ་ཡོང་སྲིད་པ་ཅིག་རེད། ཡིན་ནའི་ང་ཚོས་མཚུངས་བསྡུར་ཅིག་བྱས་པ་ཡིན་ན། སྔན་མ་འདི་འདྲའི་འཕྲུལ་ཆས་གང་ཡང་མེད་པའི་སྐབས་ལ་ཡ། བླ་མ་རེ་རེས་སློབ་མ་སྟོང་ཕྲག་མང་པོ་ལ་གསུང་ཆོས་གནང་གི་ཡོད་རེད། ཕྱག་དཔེ་ཁྲིད་གནང་གི་ཡོད་རེད། རྒྱང་བསྒྲགས་མེད་པ་ཡིན་ཙང་གོ་མ་སོང་ཟེར་ཡ་ཅིག་ཧ་ལམ་ངས་གོ་མ་མྱོང་། སྤྱིར་སངས་རྒྱས་ཀྱི་གསུང་གི་ཡོན་ཏན་ཡན་ལག་60འི་ནང་ལོགས་ལས། ཉེ་བར་གནས་ལ་ཆེ་བ་མ་ཡིན་པ། རིང་བར་གནས་ལ་ཆུང་བ་མ་ཡིན་པ་ཟེར་ནས་རིང་ཐུང་ག་པར་གནས་ནས་གོ་ཐུབ་ཡག་གི་གནས་ཚུལ་བཤད་པ་དེ། ད་ག་ཚོད་སྙན་ངག་མཁན་གྱི་འོས་ཀྱིས་བཤད་པ་ཅིག་མ་རེད། དངོས་ཡོད་ཀྱི་གནས་སྟངས་ཡོད་བསྡད་པ་ཅིག་རེད། ཨ་ནི་དེའི་སྐབས་ཀྱི་མིའི་སེམས་ཀྱི་ཚོར་སྣང་དང་། བླ་སློབ་ཀྱི་བར་གྱི་གོ་བརྡ་འཕྲོད་སྟངས་དེ་ཚོ་ད་ལྟ་འཕྲུལ་ཆས་ཡོད་པའི་སྐབས་ལས་བཟང་བ་ཅིག་མ་གཏོགས་འདི་ལས་ཞན་པ་ཞིག་རྩ་བ་ནས་ཡོད་མ་རེད། ད་ད་ལྟ་འཕྲུལ་ཆས་འདི་ཚོས་ཐག་རིང་པོ་བསྡད་མཁན་གྱི་མཐོང་ཐུབ་ཡ་དང་ཐག་རིང་པོ་བསྡད་མཁན་གྱི་གོ་ཐུབ་ཡ་གཉིས་ཆ་ཡོད་རེད་དེ། དེའི་ཕན་ཐོགས་ག་ཚོད་ཡོད་པ་དེ་བཤད་ཁག་པོ་ཞེ་དྲག་རེད། སྤྱིར་བཏང་ནས་ཐག་རིང་པོ་ནས་མཐོང་བ་དེ་ཞེ་པོ་ཞེ་པོ་ཅིག་ངོ་མཚར་སྐྱེ་ཡོད་མ་རེད་པ། དཔལ་ལྡན་ཆོས་གྲགས་ཀྱིས་རིང་པོར་མཐོང་བ་མིན་ཡང་རུང་གསུངས་འདུག་ཨང་། དེ་ཐག་རིང་པོ་མ་མཐོང་ནའང་འགྲིག་གི་རེད། གལ་ཏེ་རིང་ཐུང་ཚད་ཡིན་ན། ཨ་ནི་ཚུར་ཤོག་བྱ་རྒོད་བསྟེན་པར་བྱེད། བྱ་རྒོད་ཀྱིས་ཐག་རིང་པོ་ཞེ་པོ་ཅིག་ལ་ཁོ་རང་ཟ་ཡག་གི་ཤ་ག་པར་ཡོད་པ་དེ་མཐོང་ཐུབ་ཀྱི་ཡོད་རེད་པ། དེ་དགེ་མཚན་ཞེ་དྲག་སྐྱེ་ཡོད་མ་རེད། དོན་དུ་བསྟེན་པའི་ཐ་མ་ལ་དོན་དུ་གང་འགྱུར། ཕར་ཚུར་བགྲོ་གླེང་བྱས་པའི་ཐ་མ་ལ་ཡ། ཉན་མཁན་གྱི་བསམ་བློ་ནང་ལ་ཡར་རྒྱས་ག་ཚོད་ཡོང་གི་ཡོད་རེད། དེ་ཚད་བཞག་ཡ་དེ་ད་གཙོ་བོ་ཅིག་རེད་པ། དེ་འདྲ་ཡིན་ཙང་། ང་ཚོས་རྒྱ་བལ་ལན་ཐུང་གི་ཐོག་ནས་དེང་རབས་ཚང་མ་སྡུག་ཅག་རེད་ཟེར་དུས་སྐབས་ལ། བློ་ཡུལ་ལ་མི་ཤོང་བ་རབ་ཅིག་དང་། ཅིག་གྲོད་ཁོག་ནང་མི་འཇུ་བའི་བཟོ་འདྲ་ཅིག་ཏན་ཏན་ཡོད་རེད། ཡིན་ནའི་དེ་ང་ཚོ་རྐྱང་རྐྱང་གིས་ལབ་ཀྱི་ཡོད་མ་རེད། ནུབ་ཕྱོགས་པའི་མཁས་པ་མང་པོས་ལོ་བརྒྱ་ཕྲག་གཅིག་དང་ཕྱེད་ཀ་ཙམ་གྱི་སྔོན་ནས་གསུང་གི་ཡོད་རེད། རྒྱ་གར་ནང་ལྟ་བུར་ཆ་མཚོན་པ་ཡིན་ན་ད་ཐོག་མ་གསུང་མཁན་དེ་བདག་ཉིད་ཆེན་པོ་གྷན་དྷི། བདག་ཉིད་ཆེན་པོ་གྷན་དྷིས་1909འི་ལོ་ལ་ཡ་བསྟན་བཅོས་གྲགས་ཅན་དེ་མཛད་པ་རེད། ཧིན་དི་སྭ་རཱཇ་གསུང་ཡ་དེ། ཧིན་དི་སྭ་རཱཇ་བརྩམས་པའི་སྐབས་ལ། ཤར་གླིང་ཁག་གི་ནང་ལ་དེང་རབས་ལ་བསྟོད་ར་བཏང་མཁན་ཞིག་དང་། དེང་རབས་ལ་རྗེས་སུ་ཡི་རང་བྱེད་མཁན་ཞིག་དེང་རབས་དུ་འགྱུར་ཡག་ལ་ཡ་དངངས་འཚབ་ཡོད་པ་ཤ་སྟག་རེ་ཞིག་མ་གཏོགས་དེང་རབས་ལ་སྐྱོན་བརྗོད་མཁན་ཧ་ལམ་མི་གཅིག་ཡང་མེད་པའི་སྐབས་རེད། དེང་རབས་ཟེར་དུས་སྐབས་ལ་ཨ་ནི་ཞེ་པོ་ཅིག་གི་རྩ་ཆེན་པོ། ལྷག་པར་དུ་ཚན་རིག་དང་འཕྲུལ་ལས་ཟེར་ཡ་དེ། འགྲོ་བ་མིའི་བདེ་སྐྱིད་ཐམས་ཅད་ཀྱི་འབྱུང་ཁུངས་རྩ་བ་རབ་ཅིག་ཡིན་པ་ལ་ཡ་ཆ་འཇོག་བྱེད་པའི་སྐབས་རེད། དེའི་སྐབས་ལ་ཧིན་དུ་སྭ་རཱཇ་ ལྗགས་རྩོམ་གནང་ནས། མི་ཚང་མ་འདྲོག་དགོས་ཡ་ཅིག་བཟོས་གནང་བ་རེད། ཇ་ཝར་ལཱལ་ནེ་རུ་གིས་ངས་ཀློག་པ་ད་ག་ནས་ད་འདི་དེ་རྩ་ནས་ཁས་ལེན་ཐུབ་ཡ་མི་འདུག་བསམ་དྲན་བྱུང་ཟེར་ནས་ཁོ་རང་ཡིག་ཐོག་ལ་བྲིས་ཡོད་རེད། ད་དེ་བྲིས་ནས་ལོ་20་ཙམ་རང་ཕྱིན་པ་རེད། ད་ད་རེས་སང་ཉིན་ད་དེ་ཚིག་གཅིག་ཡང་བདེན་པ་ཆགས་ཡ་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་ཧིན་དི་སྭ་རཱཇ་ནང་ནས་བརྒྱུད་པའི་ཚིག་རེ་རེ་བཞིན་ནས་ར་འཕྲོད་ཡོང་ཡ་ཅིག་དང་། འགྲོ་བ་མིའི་མངོན་སུམ་གྱི་སྤྱོད་ཡུལ་ལ་སླེབས་ཡོང་གི་ཡོད་རེད། དེ་ཡིན་ཙང་སྐབས་དེ་དུས་ཀྱི་བློ་ཡུལ་ལ་མ་ཤོང་མཁན་དེ་ཚོའི་ཁག་ད་ཡོད་མ་རེད། དཔེར་ན་གྷན་དྷི་ཡིས་དེང་རབས་ལ་དགག་པ་བསྐྱོན་པའི་སྐབས་ལ་ཡ། ཁོ་རང་གི་གནས་ཚུལ་དེ་ཚོ་མཁྱེན་རྟོགས་ཡོང་ཡག་གི་གཞི་རྩ་དེ་ནུབ་ཕྱོགས་མཁས་པ་ཤ་སྟག་ནས་བྱུང་བ་ཅིག་རེད་མ་གཏོགས། ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གཙོ་བོར་གྱུར་པའི་ཤར་གླིང་གི་ནང་ལ་མཁས་བླུན་སུ་གང་གིས་གྷན་དྷིའི་སྔོན་ལ་ཡ་དེང་རབས་ལ་སྐྱོན་བརྗོད་བྱེད་མཁན་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་གྷན་དྷིའི་རྒྱབ་ལོགས་ལ་གཙོ་བོ་རབ་སུ་ཡོད་རེད་ཟེར་ན། ཊོ་ལི་སི་ཊོ་ཡི་དེ་གལ་ཆེ་ཤོས་གཅིག་རེད། ཊོ་ལི་སི་ཊོ་ཡི་དང་གྷན་དྷི་ཕལ་ཆེར་དུས་རབས་གཅིག་པ། ཁོ་རང་གྷན་དྷི་ལས་ཞེ་དྲག་རྒན་པ་རེད། ཡེ་ཤུ་ཆོས་དཔོན་ཅིག་རེད། ཁོང་དང་ནེ་རུའི་བར་ལ་ཡང་ཡིད་འགྲུལ་ཞེ་དྲག་བྱུང་ཡོད་རེད། དེ་ནི་ད་ག་ནང་བཞིན་གྷན་དྷིའི་སྐབས་ལ་འདས་ཟིན་པའི་ཡུ་རོབ་མཁས་པ་གཅིག་བྱུང་བ་རེད། ཀར་པེན་ཊར་ཞུ་མཁན་ཅིག་ཀར་པེན་ཊར་ཞུ་མཁན་དེ་གིས་དེབ་ཅིག་བྲིས་ཡོད་རེད། The Civilization and Its Cure། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དང་། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ནད་ཅིག་ལ་ཆ་བཞག་ནས་ན་ཚ་དེ་ལ་དྲག་ཡག་གི་ཐབས་ཤེས་ག་རེ་ཡོད་རེད། དེ་ཐོག་ནས་གྷན་དྷི་ལ་ཡ་བློ་སྐྱེད་ཆེན་པོ་བྱུང་བ་རེད། དེ་ནས་ཊའི་ལོར་ཟེར་མཁན་དེ་རེད། ཊའི་ལོར་ཟེར་མཁན་དེས་དེང་རབས་ལ་དགག་པ་ག་འདྲ་བརྒྱབ་ཡོད་ཟེར་ན། The Fallacy of Speed། Fallacy of Speed ཟེར་དུས་སྐབས་ལ། དེང་རབས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་མགྱོགས་ཚད་དེ་རེད་བ། ལས་ཀ་བྱས་ནས་མགྱོགས་པོ་ཚར་དགོས་ཡ་ཞིག་དང་། ཕྱིན་པ་ཡིན་ནའི་མགྱོགས་པོ་བྱེད་དགོས་ཡ་ཞིག་དང་། དུས་ཚོད་ག་རེ་ཡིན་ནའི་མགྱོགས་པོ་ཞེ་པོ་ཅིག་མགྱོགས་པོ་ཚར་བ་ཡིན་ན་དེ་ལ་ཡ་ཨ་ནི་འཇོན་པོ་དང་ཨེ་ཕི་ཤན་སི་ཟེར་ཡ་དེ་ག་རེ་ཐོག་ལ་བརྩི་དགོས་ཟེར་ན། ག་ཚོད་མགྱོགས་པོ་ཚར་གི་འདུག་ལེ་བར་བརྒྱ་ཕྲག་5་ཙམ་ཡོད་པའི་རྒྱང་ཚད་ཅིག་ལ་ཡ། ཨ་ནི་ར་ལི་ནང་ཕྱིན་པ་ཡིན་ན་ག་ཚོད་མགྱོགས་ཀྱི་སླེབས་ཀྱི་འདུག་གནམ་གྲུ་ནང་ཕྱིན་པ་ཡིན་ན་ག་ཚོད་མགྱོགས་ཀྱི་སླེབས་ཀྱི་འདུག་རོ་ཀེཊ་ནང་ཕྱིན་པ་ཡིན་ན་ག་ཚོད་མགྱོགས་ཀྱི་སླེབས་ཀྱི་འདུག་མེ་ཤུགས་འཕུར་མདེལ་ནང་ཕྱིན་པ་ཡིན་ན། ཨོ་ཇི་ཙམ་མགྱོགས་པ་དེ་ད་དེང་རབས་ཚར་བ་རེད་ཟེར་གྱི་རེད་བ། བྱས་ཙང་དེའི་རྒྱབ་ལོགས་ལ་ཡ་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་ཅིག་ཡོད་རེད། དེའི་རྒྱབ་ལོགས་ལ་སྦས་བཞག་པའི་དེ་Fallacy of the Speed། དེ་དེང་རབས་ཀྱི་དགག་པའི་ནང་ནས་གཙོ་ཆེ་ཤོས་ཅིག་རེད། དེ་ནི་ད་ག་ནང་བཞིན་ཨ་མི་རི་ཀའི་ནང་ལོགས་ལ་ཡ་བདེན་པའི་ཨུ་ཚུགས་དང་འཚེ་མེད་ཞི་བའི་ངོ་རྒོལ་ཐོག་མ་བྱེད་མཁན་གྱི་ཐོ་རོ་ཞུ་མཁན་དེ། ཐོ་རོ་གི་དེབ་མང་པོ་ཡོད་རེད། ཁོ་རང་གི་ལས་འགུལ་མང་པོ་བརྩམས་པ་རེད། ཐོ་རོ་དེ་གྷན་དྷི་གི་ཕྱག་ལས་མང་པོ་ཅིག་ལ་ཡ་དྲན་སྐུལ་གནང་མཁན་དང་དཔེ་བླངས་ས་རབ་ཅིག་རེད། དཔེར་ན་ཨ་རི་རང་ལ་བྱུང་བའི་མར་ཊིན་ལུ་ཐར་ཀིང་གི་ཇུ་ནི་ཡར་ལ་སོགས་པ་དེ་ཚོ་ཡང་སྤྱིར་བཏང་གྷན་དྷིའི་རྗེས་འཇུག་རེད་དེ། ཁོ་ཚོ་ཡང་བློ་སྐྱེད་མང་པོ་ཅིག་ཐོ་རོ་རྩ་ནས་ལེན་ཡོད་རེད། ཐོ་རོ་དེ་གྷན་དྷི་ལས་མི་རབས་ཡར་རྒན་པའི་མི་རབས་གཅིག་ཙམ་ཡར་རྒན་པའི་གྲངས་རེད། དཔལ་འབྱོར་གྱི་ཐོག་ནས་ཆ་བཞག་པ་ཡིན་ན་ར་སི་ཀིན། Unto the Last། གྷན་དྷིའི་ཐུགས་ལ་ཡ་སར་བོ་དེ་ཡ་གི་དགོངས་འཆར་ཡོང་དགོས་ཡ་དེ་ར་སི་ཀིན་གྱི། དེ་ཡང་ཡུ་རོབ་མཁས་པ་ཞིག་རེད། ཁོང་གིས་མཛད་པའི་Unto the Last ཡ་དེ་ཕྱག་དེབ་དེའི་ཐོག་ནས་གྷན་དྷི་ལ་ཡ་སར་བོ་དེ་ཡ་ཟེར་ཡ་གི་ཐམས་ཅད་མཉམ་དུ་ཨ་ནི་གོང་འཕེལ་འགྲོ་ཡ་དེའི་དགོངས་ཚུལ་དེ་ བྱུང་བ་རེད་པ། ཡར་རྒྱས་ཟེར་ཡ་དེ་མི་སྣ་དམའ་ཤོས་དེ་ནས་འགོ་ཚུགས་དགོས་པ་མ་གཏོགས་ཡར་རྒྱས་མཐོ་པོ་ཅིག་ནས་འགོ་ཚུགས་བྱས་ཨ་ནི་ཡར་རྒྱས་ཀྱི་ལྷག་མ་བུམ་པ་གང་ནས་ལུད་ཡོང་བ་དེ་མར་ས་ལ་བབས་པ་དེ་ཕན་ཐོགས་ཡོད་པ་མ་རེད། ད་ལྟའི་དཔལ་འབྱོར་གྱི་གནས་སྟངས་དེ་ག་རེ་ཟེར་བ་ཟེར་ན། བུམ་པ་ཆེན་པོ་དེ་ཁེངས་སོང་ན་ཨ་ནི་ལུད་ནས་ཨ་ནི་ལྷག་མ་དེ་མར་ཟག་ཡོང་གི་རེད། ལྷག་མ་མར་ཟག་ཡོང་པ་དེ་ཨ་ནི་མི་མང་དཀྱུས་མ་ཚོ་ལ་སྐྱོ་པོ་ཚོ་ལ་ཕན་གྱི་རེད། ཡིན་ནའི་བུམ་པ་དེ་ཞབས་རྡོལ་བ་ར་བ་ཕྱིན་ཙང་གང་ཡག་ཅི་ཡོད་མ་རེད། ཨོ་འདུག་ཟེར་ནི་རེད། ད་ཡང་ཕྲན་བུ་ཡ། སྔོན་རབས་ཀྱི་མི་ཌལ་ཨིསྟ་དང་གྷི་རིག་གི་སི་བི་ལའི་ཟེ་ཤན་ནང་བརྩིས་པ་ཡིན་ན། སོ་ཀྲ་ཊི་དང་ཨ་རི་སི་ཊོ་ཊལ། པི་ལེ་ཊོ། ཁོང་ཚོ་གང་གའི་རིག་གཞུང་ནང་ལོགས་ལ་གཞི་རྩ་བ་བྱས་བལྟས་པ་ཡིན་ན། དེང་རབས་དང་སྲོལ་རྒྱུན་གཉིས་ཀྱི་དབྱེ་བ་དང་། སྲོལ་རྒྱུན་དེ་དེང་རབས་ལས་ཡང་དག་པ་ཡིན་པ་རྩ་ཆེ་ཡིན་པ་མང་པོ་ཡོད་རེད། ད་གྷན་དྷི་གི་རྗེས་ལ། གྷན་དྷི་དང་མཉམ་པ་དང་གྷན་དྷི་གི་རྗེས་ལ། དཔེར་ན་ང་དང་ང་འདྲ་བ་དེ་ཚོས་ད་ལྟ་བཤད་བསྡད་ཡག་གི་གནས་ཚུལ་དེ་ཚོ་ག་པར་ཁུངས་གཏུགས་པ་རེད་ཟེར་བྱས་ན། ནུབ་ཕྱོགས་དང་ཤར་ཕྱོགས་མཁས་པ་སྣ་ཚོགས་ཅིག་ཡོད་རེད། ནུབ་ཕྱོགས་མཁས་པའི་ནང་ལ་ཆ་བཞག་པ་ཡིན་ན། མེ་ཀོ་པོ་ལིས་ཞུ་མཁན་དེ་བོད་ལ་ཕེབས་མྱོང་བ་ཅིག་རེད། ནང་པ་རེད། བོད་ཆོས་བོད་བརྒྱུད་ནང་བསྟན་གྱི་ཉམས་བཞེས་གནང་མཁན་ཅིག་རེད། ཁོང་གི་ཕྱག་དེབ་སྐད་གྲགས་ཆེ་ཤོས་དེ་The Pigs and Lamas། བོད་བརྒྱུད་ནང་བསྟན་སྐོར་བྲིས་པ་ཡིན་ཙང་པིག་ཟེར་དུས་སྐབས་ལ་ཧི་མ་ལ་ཡའི་རི་མཐོ་ཚད་མཐོན་པོ་ཚོ་ཟེར་གྱི་ཡོད་རེད། བླ་མ་ཟེར་དུས་སྐབས་ལ་ང་རང་ཚོའི་དགེ་འདུན་པ་ལ་ཟེར་གྱི་ཡོད་རེད། འོ་དེ་པྲོ་ཕེ་སར་ཨེ་ཀེ་ས་རན་དང་ཁོང་ཚོས་ཞེ་པོ་ཅིག་དེ་རྩ་ནས་ཨིན་སི་པི་རེ་ཤན་བསླབ་བྱ་ལེན་ཡོད་རེད། ཨ་ནི་ད་ག་ནང་བཞིན་གྷན་དྷི་དང་མཉམ་དུ་ལ་བྱུང་བའི་ཀུ་མ་ར་པ། ཀུ་མ་ར་པ་ཞུ་མཁན་དེ་སྤྱིར་བཏང་དེང་རབས་ཀྱི་དཔལ་འབྱོར་རིག་པ་སྨྲ་བ་ཅིག་རེད། དེང་རབས་ཀྱི་དཔལ་འབྱོར་རིག་པ་སྨྲ་བ་ཅིག་ཡིན་པ་གང་ཞིག་ལ་གྷན་དྷིས་གསུངས་པའི་དཔལ་འབྱོར་རིག་པའི་ཡིད་འཕྲོག་ནས་གྷན་དྷི་གི་དགོངས་ཚུལ་གྱི་དཔལ་འབྱོར་རིག་པ་དེ་དེང་རབས་ཀྱི་དཔལ་འབྱོར་རིག་པའི་སྒྲོམ་གཞི་ནང་ལ་བླུགས་ནས་བྲིས་པ་དེ། The Economy of Permanence། རྒྱུན་གནས་ཐུབ་པའི་དཔལ་འབྱོར། The Economy of Permanence ཟེར་དེ་ཕྱག་དེབ་དེ་ཞེ་དྲག་སྐད་གྲགས་ཆེན་པོ་རེད། དེ་ནས་དེའི་རྗེས་ལ་ཀུ་མ་ར་པ། ཀུ་མ་ར་པ་ཕྱིན་ཙང་ཀུ་མར་སྭ་མི། ཁ་སང་ངས་སྲོལ་རྒྱུན་གྱི་མཚན་ཉིད་བཞག་མཁན་གྱི་ལུང་དྲངས་ས་དེ་རེད། དེ་ཡང་ནང་པ་རེད། ཤྲི་ལང་ཀའི་མཁས་པ་ཞིག་བྱས། ཐོག་མ་འགྲེམས་སྟོན་ཁང་དང་དངོས་རྫས་རྙིང་པའི་ཕྱག་ལས་གནང་མཁན་ཨར་ཀི་ཨོ་ལོ་ཇིསི་ཊི་རེད། ཨར་ཀི་ཨོ་ལོ་ཇིསི་ཊི་ནས་ཨ་ནི་གྲུབ་མཐའ་སྨྲ་བ་ཕི་ལོ་སོ་ཕར་ལ་ཆགས་སོང་བ་ཅིག་ཁོང་གི་གསུང་འབུམ་ཧ་ལམ་དེབ་20་རྩ་གྲངས་ཅིག་ཡོད་རེད། ཞེ་དྲག་སྐད་གྲགས་ཆེན་པོ་རེད། ཨེ་ཀེ་ས་རན་གྱི་ཁུངས་གཏུགས་ས་རབ་གཅིག་ཁོང་ཆགས་བསྡད་ཡོད་རེད། དེ་ནས་དབྱིན་ཇིའི་མཁས་པ་དེ་ཞེ་དྲག་སྔ་པོ་མཁས་མ་རེད། གྷན་དྷི་གི་རྗེས་ལ་རེད། བརྒྱ་ཕྲག་20་པའི་དཀྱིལ་དེ་བར་བྱུང་། ཤུ་མ་ཀར་ཞུ་མཁན་བྱུང་རེད། ད་ལྟ་ལོན་ཌོན་གྱི་འཁྲིས་ལ་ཡ་ཤུ་མ་ཀར་ཀོ་ལེཇ་ཟེར་ནས་མཐོ་སློབ་ཅིག་ཡོད་རེད། ཤུ་མ་ཀར་གྱིས་ཇའི་པྲ་ཀཱཤ་ནཱ་ར་ཡན་དང་ཁོང་ཚོ་ཐག་ཉེ་པོ་རེད། Small is Beautiful ཟེར་ཡག་གི་དེབ་དེ་བྲིས་པ་རེད། Small is Beautiful ཟེར་ཡག་དེབ་དེའི་ནང་ལོགས་ལ། Buddhist Economy། ནང་པའི་དཔལ་འབྱོར་རིག་པ་ཟེར་ཡག་ཅིག་གི་ལེའུ་གཅིག་ཡོད་རེད། ནང་པའི་དཔལ་འབྱོར་རིག་པ་ཟེར་ཡག་གི་ལེའུ་དེ་ག་རེ་ལ་གཞི་བཞག་ནས་བྲིས་ཡོད་རེད་གསུངས་པ་ཡིན་ན། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་འཚོ་བ། ཡང་དག་པའི་ལས་ཀྱི་མཐའ་ཟེར་དེ་གཉིས་པོ་དེ་ལེན་ནས། ཡང་དག་པའི་འཚོ་བ་དང་ཡང་དག་པའི་ལས་ཀྱི་མཐའ་ལ་ལྟོས་ཏེ། ཨ་ནི་ནང་པའི་དཔལ་འབྱོར་རིག་པའི་གནས་བབ་ག་འདྲ་ཤེས་ཀྱི་རེད། ཨ་འདུག་སེ་བྲིས་ཡོད་རེད། ད་དེའི་རྗེས་ལ་ང་རང་ཚོའི་མི་རབས་ཀྱི་ནང་ལ་ད་ང་ཚོ་ཕྲན་བུ་ད་རྒྱ་གར་ནང་ལ་རླབས་ཆེན་གྱི་ཡིད་འཇོག་བྱེད་མཁན་དེ་ཨེ་ཀེ་ས་རན། ཨ་ཝ་དྷི་ཀི་ཤོར་ས་རན་ཞུ་མཁན་ཕར་མཇལ་བ་ཡིན་ན། སྐུ་གཟུགས་ཆུང་ཆུང་། སྐུ་ཤ་སྐམ་པོ། སྐུ་མདོག་ནག་པོ། ཐེབས་ཆག་ཅིག་ཡོད་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། ཁོང་གིས་བྲིས་པའི་ཕྱག་དེབ་ཅིག་དེ་རྒྱ་གར་ནང་ལ་སུ་གང་གིས་པར་སྐྲུན་བྱས་ཡོད་མ་རེད། གང་ཡིན་ཟེར་ན། ད་ལྟ་ཕན་ཆད་ལ་ཚང་མས་གཙུག་ཏུ་བཀུར་བཞིན་པའི་སློབ་ཚན་རིག་པ་ཡོངས་སུ་རྫོགས་པ་དེ་གཏོར་བཤིག་རྩ་བཤིག་པའི་རྩ་བ་ཁོ་རང་ནས་གཏོར་བཞག་ཡོད་རེད། དེ་ཡིན་ཙང་རྒྱུན་རིང་པོ་ཞེ་པོ་ཅིག་ལ་པར་རྒྱག་མཁན་མ་རག་པ་དེ། ང་མ་གི་སར་ནཱཐ་ཡོད་པའི་སྐབས་ལ་ཡ། སར་ནཱཐ་མཐོ་སློབ་ནས་པར་བརྒྱབ་རྗེས། ད་ཁོང་གི་གསུང་འབུམ་ཡོངས་རྫོགས་དེ་སར་ནཱཐ་ནས་ལེན་པ་རེད། ད་ལྟ་ཕན་ཆད་ལ་པར་སྐྲུན་བྱས་ཚར་བ་དེ། དེབ་12ཡིན་ན་13ཡིན་ན་ཅིག་རེད། ད་ལྟ་པར་སྐྲུན་བྱེད་རྒྱུ་བསྡད་པ་དེ་བརྒྱད་དགུ་ཅིག་རེད། ཁྱོན་བསྡོམས་པས་པོ་ཏི་20ཙམ་ཞིག་འགྲོ་ཡ་རེད། དེ་ནང་གི་དང་པོ་དེ། The Traditional Thought། སྲོལ་རྒྱུན་གྱི་བསམ་ཚུལ་འམ་སྲོལ་རྒྱུན་གྱི་ལྟ་གྲུབ་ཟེར་ཡ་དེ་རེད། དེ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངོན་བརྗོད་རྒྱས་པ་གནང་ཡོད་རེད། དེ་ནང་༸གོང་ས་མཆོག་གིས་སྲོལ་རྒྱུན་དང་དེང་རབས་ཀྱི་དབྱེ་བ་དེ་དགའ་རབ་གསལ་པོ་བྱས་ནས་གསུངས་ཡོད་རེད། ད་རེས་སང་ཉིན་བོད་རིགས་ན་གཞོན་ཚོའི་ནང་ལ་ཕ་རན་གྱི་སྐད་དབྱིན་ཇིའི་སྐད་མི་ཤེས་མཁན་ཧ་ལམ་མེད་པ་ཡིན་ཙང་། ངས་ད་ལྟ་དེབ་དེ་ཚོའི་མིང་ཞུ་ཡ་དེ་ཅིག་བྱས་ན་ཁྱེད་རང་ཚོ་སྤྲོ་བ་ཡོད་པ་ཡིན་ན་དེ་ཚོ་ཀློག་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་འདུག་ཁོང་གི་གསུང་འབུམ་གྱི་ནང་ལ་ཨི་ལུ་མི་ནེ་ཤན་ཟེར་ཡག་གི་དེབ་ཆུང་ཆུང་ཅིག་ཡོད་རེད། དེ་ནང་ལ་ནུབ་ཕྱོགས་པའི་མཁས་པ་འདས་པའི་ལོ་200ཡས་མས་ཀྱི་ནང་ལོགས་ལ་བྱུང་བསྡད་པའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དར་ནས་བྱས་ནས་བྱུང་བསྡད་པའི་ནུབ་ཕྱོགས་མཁས་པ་100ལྷག་ཅིག་གི་ལུང་དྲངས་ནས་རུག་རུག་བཟོས་ཡོད་རེད། བྱས་ཙང་ག་རེ་སྟོན་དགོས་རེད་ཟེར་ན། དེང་རབས་ལ་དགག་པ་རྒྱག་མཁན་དེ་ཤར་ཕྱོགས་པ་རྐྱང་རྐྱང་མིན་པ་དང་། དེ་ཡང་ཆོས་ལུགས་ཀྱི་ཞེན་ཁོག་ཡོད་མཁན་དང་དེ་འདྲ་རྐྱང་རྐྱང་མིན་པ། ཚན་རིག་པ་དང་། དཔལ་འབྱོར་རིག་པ་དང་སྤྱི་ཚོགས་རིག་གནས་ཤེས་མཁན་དེ་ཚོ་ནང་ལོགས་ལས་དེང་རབས་ཀྱི་སྐྱོན་མཐོང་མཁན་མང་པོ་ཡོད་པ་གསལ་པོ་བྱེད་བཟོ་ཡག་ཆེད་དུ་འོ་འདུག་ཟེར་ནས་བཞག་པ་རེད། ད་དེ་ཁ་སང་དེང་རབས་དང་སྲོལ་རྒྱུན་གྱི་ཁྱད་པར་ཕྱེ་བའི་རྗེས་ཀྱི་ད་ཁུངས་འདྲ་པོ་ཅིག་ཟིན་ནས་མི་འདུག་ད་ཡིན་ནའི་ད་ལྟའི་གནས་སྐབས་ལ་འཇིག་རྟེན་ཁྱོན་ཡོངས་ལ་ཡ་དེ་ཤིང་རྟའི་སྲོལ་འབྱེད་ལྟ་བུ་ཆེ་ཤོས་གཅིག་བདག་ཉིད་ཆེན་པོ་གྷན་དྷི་བརྩི་ཆོག་གི་རེད། ཨན་དེའི་འོག་ལ་ཡ་ཤིང་རྟ་སྲོལ་འཛིན་ལྟ་བུ་ད་རྒྱས་པར་བྱས་ནས་བཤད་མཁན་དེ་ཨེ་ཀེ་ས་རན་བཞག་ན་འགྲིག་གི་རེད། དེ་ནང་བཞིན་ཨེ་ཀེ་ས་རན་གྱི་གྲོགས་པོ་ཡིན་པའི་ས་ཡིད་ན་སིར་ཟེར་མཁན་གྱི་སྤྱིར་བཏང་ནུབ་ཕྱོགས་ལ་བཞུགས་ཀྱི་ཡོད་རེད། ཁ་ཆེ་གི་མཁས་པ་ཆེན་པོ་གཅིག་ཁོང་གི་དགོངས་པ་བཞེས་ཚུལ་ཚང་མ་ལོ་ད་ལྟ་ང་ཚོ་བཤད་བསྡད་དེ་ནང་བཞིན་རེད་ཅིག་རེད། ད་ཁ་སང་ང་ཚོ་ལས་བསྡད་པ་གཅིག་ལ་ཡ་སྲོལ་རྒྱུན་དང་དེང་རབས་ཀྱི་སློབ་གསོའི་ཐབས་ལམ་ཟེར་དེ་ སླེབས་ཡོད་རེད། དེ་སྐོར་ལ་མདོར་བསྡུས་ཞུས་པ་ཡིན་ན། སྲོལ་རྒྱུན་གྱི་སློབ་གསོ་སྤྲོད་པའི་སྐབས་ལ་ཡང་ཐབས་ལམ་དེ་སྣ་ཚོགས་ཅིག་ཡོད་རེད། དཔེར་ན། ང་ཚོ་ནམ་རྒྱུན་ཁྲིད་ཁྲིད་ཟེར་བྱས་ནས་ལབ་ཀྱི་ཡོད་རེད་བ། དཔེ་ཆ་ཁྲིད་པ་རེད། བསླབ་པ་རེད། ཁྲིད་པ་དང་བསླབ་པའི་སྐབས་ལ་ཡང་བསླབ་སྲོལ་མི་འདྲ་བ། བཤད་ཁྲིད་ཟེར་ཡ་དང་། ཉམས་ཁྲིད་ཟེར་ཡ་དང་མྱོང་ཁྲིད་ཟེར་ཡ་དང་དམར་ཁྲིད་ཟེར་ཡ། དེ་འདྲ་ཁྲིད་ཀྱི་རིམ་པ་ལ་བཞི་ར་བཞག་དགོས་རེད། ཚིག་གི་དོན་ཙམ་བཤད་ནས་འགྲིག་པ་བྱས་པ་དེ་ལ་བཤད་ཁྲིད་བྱེད། ཨ་ནི་དགེ་རྒན་གྱིས་བཤད་པ་དེ་དགེ་ཕྲུག་གི་ཉམས་འོག་ལ་ཚུད་ཙམ་བྱས་ནས་འགྲོ་བ་དེ་ལ་ཡང་ཉམས་ཁྲིད་བྱེད། དགེ་རྒན་གྱིས་བཤད་པ་དེ་དགེ་ཕྲུག་གི་བསམ་དགོངས་ཀྱིས་ཉམས་ལེན་བྱས་ནས་མྱོང་བ་མ་ཐོན་བར་དུ་སློབ་ཚན་གཞན་པ་མི་ཁྲིད་པ་བྱས་ག་ལེ་ག་ལེ་བྱས་འགྲོ་ཡ་དེ་ལ་མྱོང་ཁྲིད་ཟེར་ཡ་དང་། དེ་ནས་ཁ་ཤས་དངོས་སུ་རང་ཚན་རིག་པ་ཚོས་ལེ་བོ་ར་ཊོ་རི་ཟེར་ནས་ཁོ་ཚོས་སློབ་གསོ་བྱེད་ཡ་གི་དམིགས་བསལ་ཁང་པ་ཡོད་པ་ནང་བཞིན། དཔེར་ན། ལུས་ཀྱི་རྣམ་གཞག་ཁྲིད་པའི་སྐབས་ལ་ཡང་རོ་འདྲ་པོ་ཅིག་དངོས་སུ་བཤད་ནས་ཨ་ནི་དེའི་ནང་གི་དོན་ལྔ་སྣོད་དྲུག་དང་རྩ་ལ་སོགས་པ་བསྟན་པ་ནང་བཞིན། ཁྲིད་པའི་སྐབས་ལ་ཡང་དངོས་སུ་རང་དམར་ཁྲིད་བྱས་ནས་རེ་རེ་རེ་བྱས་ནས་ངོ་སྤྲོད་བྱས། དབང་པོའི་ཤེས་པ་ལ་ངོ་སྤྲོད་ཡ། མིག་མཐོང་ལག་ཟིན་གྱི་ངོ་སྤྲོད་བྱས་ཡོད་པ། འོ་དེ་འདྲས་བྱས་ནས་བཤད་ཚུལ་འོ་འདུག་བྱས་ནས་ཐབས་ལམ་སྣ་ཚོགས་ཤིག་བསྟན་པ་རེད། ཨ་ནི་ལྷག་པར་དུ་ང་ཚོའི་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ཟེར་ནས་ལབ་དགོས་རེད་པ། འཆད་པ་དེ་སློབ་ཁྲིད་ཀྱི་ཐབས་ལམ་ཡིན་པ་བཤད་མ་དགོས་པ་བྱས། རྩོད་པ་དང་རྩོམ་པ་གཉིས་པོ་དེ་སློབ་ཁྲིད་ཀྱི་ཐབས་ལམ་ཡོད་ན་མེད་ན་ཅིག་རེད། གདན་ས་ཁག་གི་ནང་ལ་བལྟས་པ་ཡིན་ན་སློབ་ཁྲིད་ཀྱི་ཐབས་ལམ་གྱི་ནང་ལ་འཆད་པ་ལས་རྩོད་པ་དེ་གཙོ་ཆེ་བ་བརྩི་གི་ཡོད་རེད། རྩོམ་པ་དེ་ཙམ་གྱིས་དར་ཁྱབ་མ་བྱུང་བ་རེད། བོད་གངས་ཅན་ལྗོངས་སུ་ཡང་མཁས་པ་དེ་ཚོས་གསུང་རྩོམ་དེ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་སློབ་ཁྲིད་ཀྱི་ཐབས་ལམ་གྱི་ནང་ལོགས་ལ་རྩོམ་རྒྱབ་དགོས་ཡ་དེ། བརྡ་སྤྲོད་དང་ཚིག་རྒྱན་གྱི་རིག་པ་བསླབ་པའི་སྐབས་ལ་ཨ་ནི་དཔེ་བརྗོད་རྒྱག་དགོས་ཡ་ཅིག་ཡོད་རེད་བ། དཔེར་ན་སུམ་རྟགས་ར་བ་ཁྲིད་པ་དང་། སྙན་ངག་གི་ཚིག་རྒྱན་གྱི་རྣམ་གཞག་ཁྲིད་པའི་སྐབས་ལ། ཨ་ནི་བླ་མས་ཡང་དཔེ་བརྗོད་བརྒྱབ། སློབ་མས་ཡང་དཔེ་བརྗོད་བརྒྱབ་བྱས། འཆད་པ་དང་རྩོད་པ་རྩོམ་པ་གསུམ་ཆར་གྱི་ཐོག་ནས་ཁྲིད་པ་མ་གཏོགས་གཞུང་ཆེན་མོ་ཁྲིད་པའི་སྐབས་ལ་རྩོམ་པའི་བྱ་བ་དེ་ག་ཚོད་རང་ཡོད་མ་རེད། ཡིན་ན་ཡང་རྗེ་རིན་པོ་ཆེས་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་གསུང་ཡ་དེ་གལ་ཆེན་པོ་ཅིག་བརྩིས་གནང་ཡོད་རེད། དེ་མེད་པ་ཡིན་ན་ཡན་ལག་རོ་གཅིག་ཚང་གི་ཡོད་མ་རེད། ད་ད་རེས་སང་ཉིན་བྲིས་རྒྱུགས་སྤྲད་དགོས་ཡ་དང་། ད་ག་ནང་བཞིན་ཉམས་ཞིབ་བྱེད་མཁན་ཚོས་སོ་སོའི་ཉམས་ཞིབ་ཀྱི་གྲུབ་དོན་ཡིག་ཆ་བྲིས་དགོས་ཡ། དེ་ཚོ་ཡོང་དུས་སྐབས་ལ་འཆད་རྩོད་རྩོམ་གསུམ་དེ་མཉམ་དུ་བྱས་ཡོང་དགོས་རེད་བ། དེང་རབས་ཀྱི་སློབ་གསོའི་ཐབས་ལམ་གྱི་ནང་ལ་བྲིས་ཡ་དེ་ཡོད་རེད། རྩོམ་པ་དེ་ཡོད་རེད། བཤད་པ་དེ་མ་གཏོགས་རྩོད་པ་དེ་ཞེ་དྲག་ཉུང་ཉུང་རེད། སྤྱིར་བཏང་ཁོ་ཚོས་ཌི་བེཊ་ཟེར་ཡ་དང་། ཀོ་ལོ་ཀི་ཡམ་ཟེར་ཡ་དང་སིམ་པོ་ཟི་ཡམ་ཟེར་ཡ་དེ་འདྲས་བྱས་ནས་བགྲོ་གླེང་བྱེད་ཡ་གི་ལམ་སྲོལ་ཅིག་ཡོད་རྒྱུ་ཡོད་རེད་དེ། དེ་ང་ཚོའི་རྩོད་པའི་ཚུལ་དང་ཁོ་རང་ཚོའི་ད་ལྟ་ཌི་བེཊ་བྱེད་ཡ་གཉིས་པོ་དེ་གནས་ཚད་རབ་མཐོ་དམན་ཞེ་དྲག་ཕྱིན་པ་རེད། དེ་འདྲ་ཡིན་ཙང་སློབ་ཁྲིད་ཡ་སློབ་གསོའི་གནད་སྨིན་པོ་ཞེ་དྲག་མི་ཡོང་ཡ་དེ། རྩོད་པའི་ཡན་ལག་དེ་ཉུང་དྲགས་པ་དེའི་དབང་གིས་བྱུང་བ་རེད་བསམ་གྱི་འདུག་རྩོད་པའི་ཡན་ལག་དེ་ཆ་ཚང་བ་ཅིག་མེད་པ་ཡིན་ན། ཐོས་པ་རྐྱང་རྐྱང་མ་གཏོགས་ཐོས་པ་ནས་བསམ་པ་ལ་མར་སྤོས་ཐུབ་ཀྱི་ཡོད་མ་རེད། བསམ་པ་ཟེར་ཡ་དེ་སོ་སོ་གཅིག་པོ་ཙོག་ཙོག་བྱས་བསྡད་ནས་སྒོམ་གྱི་ཐོག་ནས་དཔྱད་སྒོམ་བྱས་ནས་བསམ་པ་ཟེར་ཡ་དེ་འགྲོ་སྟངས་གཅིག་རེད། ཡང་རྩོད་པ་བྱེད་པའི་སྐབས་ལ་ཡ། སྔ་རྒོལ་གཉིས་ཆ་ལོག་གི་བསམ་བློ་ག་དུས་ཡིན་ནའི་རྩེ་སྒྲིམ་བྱས་མ་བསྡད་པ་ཐབས་མེད་པ་བྱས། ཨ་ནི་རྩོད་པ་མཐོ་རུ་མཐོ་རུ་མཐོ་རུ་ཕྱིན་པའི་སྐབས་ལ་བསམ་པའི་བྱ་བ་དེ་མྱུར་མྱུར་མྱུར་འགྲོ་དགོས་ཡ། རྟགས་གསལ་བཏང་ཡོང་དུས་སྐབས་ལ་ལམ་སང་ལམ་སང་ལན་རྒྱག་དགོས་རེད་པ། དེ་ཡིན་ཙང་། གསལ་བའི་ཤེས་རབ་དང་མྱུར་བའི་ཤེས་རབ་ཅིག་མེད་པ་ཡིན་ན། འཕྱི་བའི་ཤེས་རབ་རྐྱང་རྐྱང་གིས་རྩོད་པ་རྩོད་པའི་སྐབས་ལ་རྒྱལ་ཁ་ཐོབ་ཀྱི་མ་རེད། རྩོད་པ་རྩོད་པའི་སྐབས་ལ་ཡག་པོ་ཅིག་རྩོད་ཐུབ་ཡ་ལ་ཡ་མྱུར་བའི་ཤེས་རབ་དང་། ཨ་ནི་གསལ་བའི་ཤེས་རབ། ཡུལ་གྱི་སྤུ་རིས་ཕྲ་མོ་ཡན་ཆད་འབྱེད་ཐུབ་པ་དང་། ཨ་ནི་དེ་མགྱོགས་པོ་མགྱོགས་པོ་ཐག་གཅོད་བྱེད་ཐུབ་པ་འདི་འདྲ་ཞིག་དགོས་ཡིན་ཙང་། དེ་རྩོད་པའི་ཐབས་ལམ་དེ་སློབ་གསོའི་ཐབས་ལམ་དྲག་ཤོས་གཅིག་གི་ནང་ལ་ང་རང་ཚོའི་སྲོལ་རྒྱུན་ནང་གནའ་སྔ་མོ་ནས་ཡོད་པ་ཅིག་རེད། ད་དེ་དཔལ་ནཱ་ལེནྡྲ་ལ་སོགས་པའི་རྒྱ་གར་གྱི་སྲོལ་རྒྱུན་ནས་ཡོང་བཞག་པ་ཅིག་རེད་ལ། ཨ་ནི་དེ་ལ་ཡ་བོད་པས་ཡར་རྒྱས་ཞེ་དྲག་བཏང་ཡོད་རེད། ལེགས་བཅོས་ཞེ་དྲག་བཏང་ཡོད་རེད། དཔེར་ན་ཚད་མ་རིག་པའི་སློབ་སྦྱོང་བྱེད་སྟངས་དེ་བོད་པས་གསར་གཏོད་བྱས་པ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ནས་དཔེ་མ་བླངས་པ་མ་རེད་དེ། རྒྱ་གར་ནས་དཔེ་བླངས་པ་གང་ཞིག་ལ་ད་དུང་དྲག་རུ་བཏང་ནས། དཔེར་ན་རྒྱ་གར་ནང་ལ་ཚད་མ་སློབ་སྦྱོང་བྱེད་པའི་སྐབས་ལ་སྤྱིར་བཏང་ད་རྒྱ་གར་དེ་བལྟས་ཚེ། བློ་གྲོས་རྣོ་བ་དང་དབང་པོ་རྣོ་བའི་གྲས་ནས་བརྩི་གི་རེད་པ། རྒྱ་གར་དང་བོད་པ་གཉིས་ཀྱི་བར་ལ་དབང་པོ་རྣོ་རྟུལ་གྱི་ཁྱད་པར་ཡོད་པ་ཅིག་སྔ་མ་ནས་བསམ་ཚུལ་དེ་ཡོད་རེད། གུང་ཐང་བསྟན་པའི་སྒྲོན་མེ་ལ་སོགས་པ་དེ་ཚོས་རྒྱ་གར་ཁ་ཕོ་ཅན་གྱི་རིག་པ་ཟེར་ནས་ཧ་ལས་ལས་གནང་དགོས་ཡ་དེ། བོད་དང་རྒྱ་གར་གཉིས་ལ་ཡ་ཤེས་རབ་ཆེ་ཆུང་གི་ཁྱད་པར་ཕྲན་བུ་ཡོད་པའི་བཀའ་མོལ་འདུག་ཨང་། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་པའི་སྐབས་ལ། ལོ་ཆེན་བྱམས་པ་དཔལ་གྱིས་སྦྱིན་བདག་བྱས་ནས། ལྕགས་ཟམ་ཆུ་བོ་རི་ལ་དབྱར་གནས་བྱས་བཞུགས་པའི་སྐབས་ལ་ཡ། ཚད་མའི་རྩོད་གྲྭ་གནང་དུས་སྐབས་ལ། རྒྱ་གར་གྱི་མཁས་པ་ཚོའི་ཁ་གཏད་དེ་ང་ཚོ་བོད་པའི་མཁས་པ་ཚོས་ཞེ་དྲག་རང་འཁྱོག་གི་ཡོད་མ་རེད། རྩོད་པ་རྩོད་པའི་སྐབས་ལ་ཡ། ཨ་ནི་ལོ་ཆེན་གྱིས་བཀའ་འདྲི་ཞུ་འདུག་ག་ང་ཚོ་ཚང་མ་སློབ་སྦྱོང་གཅིག་པ་བྱས་པ་རེད། བླ་མ་གཅིག་གི་སློབ་མ་རེད་དེ། ཏོག་ཙམ་ཅིག་གི་ཡོན་ཏན་ལ་ཁྱད་པར་འཇོག་གི་འདུག་ཟེར་དུས་སྐབས་ལ། དེ་འཕགས་པའི་ཡུལ་གྱི་རིགས་ཀྱི་ཁྱད་པར་རེད་གསུངས་འདུག་རྒྱ་གར་འཕགས་པའི་ཡུལ་ལ་སྐྱེས་པ་དེ་རིགས་ཀྱི་ཁྱད་པར་རེད། གཅིག་བྱས་དུས་ང་ཚོ་རིགས་དང་རུས་མེད་ཟེར་གྱི་ཡོད་རེད། གཅིག་བྱས་དེ་འདྲ་ཡོད་པའི་བཟོ་འདྲ། ཡ་མཚན་པོ་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། མི་ལ་རས་པ་དང་དམ་པ་སངས་རྒྱས་རྫུ་འཕྲུལ་འགྲན་ནས། གཉིས་ཆ་ལོ་རྩྭ་ཡི་འཇག་མ་རེ་རེའི་ཐོག་ལ་སྐྱིལ་ཀྲུང་བྱས་ནས་བཞུགས་པའི་སྐབས་ལ་ཡ། ཕ་དམ་པའི་བཞུགས་ས་གི་རྩྭ་འཇག་མ་དེ་མགོ་ལྕོག་མ་བྱས་པ་བྱས་ནས་ཙོག་པུ་བསྡད་ཀྱི་ཡོད་རེད། མི་ལ་རས་པ་བཞུགས་ས་གི་རྩྭ་འཇག་མ་དེ་ཏོག་ཙམ་མགོ་ལྕོག་བརྒྱབ་བསྡད་ཡོད་རེད། ཡོམ་ཡོམ་བྱེད་ཀྱི་ཡོད་རེད། བྱས་ཙང་མི་ལ་རས་པས་དྲིས་འདུག་ག་ང་གཉིས་དེ་ཁྱད་པར་ག་རེ་ཡིན་ན་ཟེར་ག་ན། དེ་ང་རྒྱ་གར་ལ་སྐྱེས་པའི་དབང་གིས་རེད། ཕ་དམ་པས་གསུངས་པ་རེད་ཟེར་ག་རེད། རིགས་ཀྱི་དབང་གིས། ད་དེ་ཚོ་འཕྲོས་བཤད་རབ་ཅིག་རེད། གང་ལྟར། རྒྱ་གར་གྱི་ནང་ལ་ཕྱོགས་གླང་གིས་རིགས་པའི་སྒོ་དང་རིགས་པ་ལ་འཇུག་པ་ཟེར་ཡག་གི་ཚད་མའི་བསྟན་བཅོས་གཉིས་ཡོད་རེད། དེ་གཉིས་པོ་དེ་ང་ཚོ་བསྡུས་གྲྭ་དང་འདྲ་པོ་རབ་ཅིག་རེད། ཡིན་ནའི་བསྡུས་གྲྭ་ངོ་མ་ནང་བཞིན་མ་རེད། དེ་མ་ཡིན་པའི་ཕྱོགས་གླང་ཆོས་གྲགས་ཀྱི་གཞུང་དེ་ཚོ་གཞུང་ཧ་ཅང་རྒྱ་ཆེན་པོ་བྱས་ནས། བློ་གྲོས་གསར་བུ་དེ་བྱས་ཏེ། ཐོག་མ་ཡར་ཞུ་བའི་སྐབས་ལ་དོན་དུ་འགྱུར་ཡ་ཁག་པོ་རེད་པ། དེ་ཡིན་ཙང་། རིགས་པའི་དབང་ཕྱུག་ཕྱྭ་པ་དང་། འཇམ་དབྱངས་བླ་མ་ཕྱོགས་གླང་འོད་ཟེར་ལ་སོགས་པ་དེ་མང་པོ་ཅིག་གིས་ནི་བོད་ཀྱི་བསྡུས་གྲྭ་ཟེར་ཡ་དེ་ཚད་མའི་གཞུང་ཐམས་ཅད་ནས་བསྡུས་བྱས། གཞུང་ཆེན་མོ་ལ་སློབ་སྦྱོང་བྱེད་པ་ལ་ཡ་ཉེ་བར་མཁོ་བའི་སྡེ་ཚན་ཚང་མ་ལ་ཟུར་བཏོན་ནས་བསྡུས་གྲྭ། བསྡུས་གྲྭའི་རྗེས་ལ་ཡ་རྟགས་རིགས། རྟགས་རིགས་ཀྱི་རྗེས་ལ་ཡ་བློ་རིག་འདུག་ཟེར་ནས་ཡོད་པ་དེ། དངོས་གནས་ད་ཚད་མའི་གཞུང་ལ་སློབ་སྦྱོང་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་ང་ཚོ་སློབ་ཚན་རབ་ཅིག་བསྒྲིགས་པ་ཡིན་ནའི། བསྡུས་གྲྭ་རྟགས་རིགས་བློ་རིག་དེ་དམའ་རིམ་ནས་ཡར་སྒྲིག་ཐུབ་པ་ཡིན་ན། ཨ་ནི་དེ་སློབ་སྦྱོང་གི་ཐབས་ལམ་དང་། དགེ་རྒན་གྱིས་བསླབ་པའི་སྐབས་ལ་སློབ་གསོའི་ཐབས་ལམ་དང་། དགེ་ཕྲུག་གིས་སྦྱངས་པའི་སྐབས་ལ་ཡང་སྦྱོང་བྱེད་ཀྱི་ཐབས་ལམ་གཉིས་ཆ་ལ་ཧ་ཅང་ཕན་ཐོགས་པ་ཅིག་ཆགས་ཀྱི་ཡོད་རེད་དང་། བྱས་ཙང་ད་ད་ལྟ་ཁྱེད་རང་ཚོ་ག་འདྲས་གནང་གི་ཡོད་མེད་མི་ཤེས། སྔོན་མ་ང་ཚོ་བོད་ལ་ཡོད་དུས་ཡིན་ན་དགེ་རྒན་ཚོས་ཕྱག་དཔེ་ཁྲིད་པའི་སྐབས་ལ་ཡང་། རྟགས་གསལ་རྐྱང་རྐྱང་བཏང་པ་མ་གཏོགས། རྟགས་གསལ་བཏང་ནས་ལན་རྒྱབ་ཁག་པོ་ཆགས་ཡོང་དུས་སྐབས་ལ། འཛིན་མཚམས་འདི་འདྲས་བྱེད་དགོས་རེད་ཟེར་མཚམས་འདི་བཀའ་སློབ་གནང་གི་མ་རེད། འཛིན་མཚམས་དེ་སོ་སོས་བཙལ་དགོས་རེད་མ་གཏོགས། དགེ་རྒན་ལ་བཀའ་འདྲི་ཞུས་པ་ཡིན་ནའི་མང་ཆེ་བ་གིས་གསུང་གི་མ་རེད། དེ་ཆོས་ལ་དཔེ་ཆོས་བྱས་པ་མ་རེད་དེ། གསུང་རབ་ཀྱི་དགོངས་དོན་རང་རྟོགས་ཀྱིས་འབྱེད་ནུས་པའི་རང་རང་གི་དཔྱད་པའི་ཤེས་རབ་འཕེལ་ཡག་གི་དོན་དག་ལ་འདི་གནང་དགོས་རེད། བྱས་ཙང་རྩོད་པའི་ཡན་ལག་དེ་སློབ་གསོ་གི་ཡན་ལག་གལ་ཆེ་ཤོས་གཅིག་ནང་བརྩིས་པ་རེད། ཨ་ནི་རྩོམ་འདི་དཔེ་བརྗོད་རྒྱག་དགོས་ཡག་རིགས་དེ་འདྲ་ཡོད་རེད། ཨ་ནི་སྤྱིར་བཏང་གཞུང་ཆེན་མོ་སློབ་གཉེར་གནང་ནས་བསྟན་བཅོས་ཡིག་འཇོག་གནང་མཁན་དེ་ཚོས་རྩོམ་པའི་སྐབས་ལ་མང་ཆེ་བ་ཅིག་གིས་དེ་གསུང་གི་འདུག་ཨང་། རྩོམ་པའི་དགོས་པ་དེ་རང་ཉིད་ཀྱི་སློབ་སྦྱོང་གོང་འཕེལ་འགྲོ་ཡག་གི་ཆེད་དུ་ཡིན་གསུངས། དེ་ཕྱིར་གཞན་ལ་ཕན་སྙམ་བསམ་པའང་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་གསུངས་དུས་ཀ་རང་གི་ཡིད་ལ་གོམས་པ་བྱེད་ཡ་ལས་རྩོམ་པ་ལས་ལྷག་པ་ཅིག་མེད་པ་རེད། ཐོས་པའི་དོན་རྣམས་མི་བརྗེད་པར་འཛིན་ཐུབ་ཡ་དང་། ཐོས་པའི་དོན་ཡིག་ཐོག་ལ་མ་བཀོད་གོང་ལ་བསམ་བློ་ནང་ལ་གསལ་པོ་རང་མེད་པ། གང་ཞིག་ལ་གསལ་པོ་མེད་པ་མ་ཤེས་པ་བྱས་ཏེ་གསལ་པོ་ཡོང་ཡ་ལ་ཡ་རྩོམ་པའི་སྐབས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ལྟ་བུའི་ཨ་ནི་ཐབས་ལམ་དེ་ངེས་པར་དུ་སྲོལ་རྒྱུན་གྱི་ནང་བསྟེན་གྱི་ཡོད་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་སྲོལ་རྒྱུན་གྱི་སློབ་གསོའི་ཐབས་ལམ་ལ་ཡ་འཆད་རྩོད་རྩོམ་གསུམ་ཀ་གི་ཐབས་ལམ་བསྟེན་གྱི་ཡོད་པ་དང་། སྦྱངས་པའི་ཐབས་ལམ་ལ་ཡ་ཐོས་བསམ་སྒོམ་གསུམ་ཆ་ལོ་ཡ་མ་བྲལ་བ་བྱས་ནས་འགྲོ་དགོས་ཡ། ད་དེ་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་ཁྱད་པར་ཅིག་རེད། ཡིན་ན་ཡང་ད་ལྟ་ང་ཚོ་སྲོལ་རྒྱུན་པ་ཡིན་ཟེར་མཁན་མང་པོ་ཅིག་གིས་ཐོས་པ་ཐོས་རྐྱང་མ་གཏོགས་བསམ་སྒོམ་གྱིས་འཇུག་མ་ནུས་པ་དེ་འདྲའི་ད་གདན་ས་ཆེན་པོ་ནང་ལ་ལྷག་ཡག་གི་ཉེན་ཁ་ཡོང་བསྡད་ཀྱི་འདུག་ཨང་། ད་རྩོད་པ་ཡག་པོ་རྩོད་པ་ཡིན་ན་བསམ་པའི་ཆ་ཤས་ཅིག་དེ་ནང་འགྲོ་གི་རེད་དེ། ཨ་ནི་གང་བསམ་པའི་སྒྲོ་འདོགས་བཅད་པ་དེ་གོམས་པར་མ་བྱས་པ་ཡིན་ན་ཨ་ནི་དེ་རྒྱུད་ཡར་རྒྱས་འགྲོ་ཡ་བསམ་བློ་ཡར་རྒྱས་འགྲོ་ཡ་ཡོད་མ་རེད་པ། དེ་རིང་སང་ཉིན་ང་ཚོ་སློབ་སྦྱོང་སྤྲད་ནས་མཐའ་མ་དེ་ལ་གདན་ས་གྲྭ་ཚང་ཁག་གིས་དམིགས་ཡུལ་བཞག་པ་ནང་བཞིན་དམིགས་སྒོ་འགྲུབ་ཀྱི་མི་འདུག་ཟེར་ནས་གསུང་བསྡད་ཡག་གི་རྒྱུ་མཚན་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ན། ང་ཚོ་སློབ་སྦྱོང་སྤྲད་པའི་སྐབས་ལ་གནས་ཚུལ་མང་པོ་ཅིག་བཤད་བཞག་པ་མ་གཏོགས་གནས་ཚུལ་མང་པོ་དེ་ཚོ་བློ་ལ་འཇགས་པའི་ཐོག་ནས་སློབ་མའི་རྒྱུད་ཀྱི་བསམ་པ་དེ་འགྱུར་བ་ཕྱིན་ནས་ཡར་རྒྱས་འགྲོ་ཡག་གི་ཆེད་དུ་དམིགས་ཀྱིས་བཀར་ནས་འབད་བརྩོན་མ་བྱས་པ་ཡིན་ཙང་། བཤད་རྒྱུ་མང་ཕྱིན་པ་མ་གཏོགས་ཅིག་གིས་བསམ་བློ་སྔ་མ་ནང་བཞིན་རང་འཇགས་བློ་གྱོང་པོ་མཐའ་རྒོད་ཀྱི་བློ་ཐོག་མ་ཇི་ལྟར་ཡོད་པ་ནང་བཞིན་རང་འཇགས་བྱས་བསྡད་པ་ཡིན་ན་ཨ་ནི་དེ་བསླབ་པ་རེད་དེ་སྦྱངས་ཡོད་མ་རེད་པ། སློབ་སྦྱོང་གི་དོན་དག་དེ་ཚང་གི་ཡོད་མ་རེད། བསླབ་པ་ཙམ་གྱིས་མ་གཏོགས་མ་སྦྱངས་པ་བཞག་པ་ཡིན་ན་རང་གི་རྒྱུད་ཚོད་ཡར་རྒྱས་འགྲོ་ཡ་མེད་པ་ཞིག་རེད། བྱས་ཙང་ག་དུས་ཡིན་ནའི་ཇི་ལྟར་ཐོས་པའི་དོན་ལ་རིག་པ་ཞེས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་བློ་བྱུང་བའི། རྣམ་དཔྱོད་བློ་ཡིས་ཐེ་ཚོམ་གཅོད་པར་ཤོག། གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་ལ། བསམ་བྱུང་བློ་ཡིས་ངེས་ཤེས་རྙེད་པའི་ཚེ། ཚེ་འདིའི་འཁྲི་བ་ཆོད་པའི་བརྩོན་འགྲུས་ཀྱིས། དབེན་པ་བསྟེན་ནས་ཚུལ་བཞིན་བསྒོམ་པར་ཤོག། ཅེས་འདི་ཁོ་འདུག་སེ་འདུག་བང་རིམ་བྱས་ནས་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ཐོས་བསམ་བྱེད་པའི་སྐབས་རང་ལ་ཡ་བསམ་སྒོམ་གཉིས་པོ་དེ་བརྗེད་པ་མ་བྱུང་བ་ཡིན་ནའི། ས་བཅད་མ་གཏོང་བ་ཅིག་མེད་པ་ཡིན་ན། ཐོས་པ་བྱེད་པའི་སྐབས་ལ་ཡ་ཐོས་བསམ་གཅིག་པོ་བྱེད། ཨ་ནི་རྗེས་མ་སྒོམ་ཡག་གི་དུས་ཚོད་ལོགས་ཀ་ཅིག་ཡོད་བསམ་དྲན་པ་ཡིན་ན། དེ་དུས་ཚོད་ལོགས་ཀ་དེ་སླེབས་ཡག་ཁག་པོ་ཞེ་དྲག་རེད། ཆོས་བྱེད་ཀྱི་སང་ཉིན་མ་སླེབས་གོང་ཕྱི་དུས་ཀྱི་དེ་རིང་སླེབས་སྙིང་གདའ་གསུང་ཡ་དེ་བདེན་པ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་འགྲོ་ཡ་དེ་སྲོལ་རྒྱུན་གྱི་སློབ་སྦྱོང་སྤྲད་ཡ་གི་ཐུན་མོང་མ་ཡིན་པའི་ཐབས་ཚུལ་ཅིག་དང་། ལྷག་པར་དུ་ཡི་རིག་པའི་དཔྱད་པ་དེ་རྒྱུན་དུ་བྱེད་དགོས། དེང་རབས་ཀྱི་གྲུབ་མཐའ་སྨྲ་བ་ཚོའི་ནང་ལོགས་ལས། དཔེར་ན་ཇི་ཌུ་ཀྲིཤ་ན་མུར་ཏི་ག་དུས་ཡིན་ནའི་ཁོ་རང་ཚོ་བཀའ་མོལ་ཉན་མཁན་དང་བཀའ་འདྲི་ཞུ་མཁན་ཚོ་ལ་ལབ་གི་རེད། དྲི་བ་མ་བྱས་པ་བྱས་ནས་ལན་རག་ཡག་གི་དྲི་བ་མ་བྱས་པ་བྱས་ནས་དྲི་བའི་མཉམ་དུ་ལ་ཁྱེད་རང་བསྡད་ཐུབ་མི་འདུག་གས། དྲི་བའི་མཉམ་དུ་བསྡད་ཐུབ་པ་ཡིན་ན་ཨ་ནི་ད་ག་རང་ཡག་ཤོས་དེ་རེད་ཟེར་ནས་གསུང་གི་རེད། Can you live with the question? དྲི་བའི་མཉམ་དུ་སྡོད་ཟེར་དུས་སྐབས་ལ་དྲི་བ་དེ་ལན་ཡོད་མ་རེད་གསུང་གི་ཡོད་མ་རེད། ལན་དེ་མགྱོགས་པོ་ཞེ་པོ་ཅིག་ནས་རག་པ་དང་དེ་ཙམ་ལ་ཚིམ་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་དཔྱད་མཐའ་རྫོགས་ཀྱི་ཡོད་མ་རེད་པ། དཔྱད་པའི་མཐར་རྫོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དཔྱད་པའི་མཐར་མ་རྫོགས་ཀྱི་བར་དུ་དཔྱད་པ་རང་གི་ནང་ལ་བསྡད་ཐུབ་ཡག་གི་ཐབས་ཤེས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཡན་ཆད་ཀྱི་ཁ་སང་གི་བརྗོད་གཞི་དེ་འདུག་ཟེར་ནས་བཞག་རྒྱུ་བྱས། དཔང་པོ་དཔང་པོ་བྱས་ནས་བཞག་རྒྱུ་བྱས། ད་དེ་རིང་གི་བརྗོད་གཞིའི་ནང་ལོགས་ལ་ཡ། སྲོལ་རྒྱུན་དང་དེང་རབས་ཀྱི་དགེ་རྒན། དེང་རབས་ཀྱི་དགེ་རྒན་ཟེར་ཡ་དེ། ད་ང་ཚོ་ཐ་སྙད་འདུག་བེད་སྤྱོད་བཏང་པ་རེད་མ་གཏོགས། དེང་རབས་ལ་ཡ་ལན་བཅད་མཁན་གྱི་བཟོ་འདྲ་ཅིག་མ་གཏོགས། དགེ་རྒན་རང་གི་ཐ་སྙད་འཇུག་ཡོད་པ་ཅིག་གི་དགེ་བའི་ཐ་སྙད་དེ་འཇུག་ཡོད་པ་ཅིག་ཡོད་དམ་མེད། ཐེ་ཚོམ་གྱི་གནས་རབ་ཅིག་རེད། ནང་པའི་ཕལ་ཆེར་ད་ཡང་ཡག་མིན་འགྲོ། ནང་པའི། ནང་པའི་གཞུང་ལུགས་ཀྱི་ཐ་སྙད་ཀྱི་ནང་ལ། རྒྱ་གར་ལ་དར་བའི་ཆོས་དང་གྲུབ་མཐའ་གཞན་པ་སོགས་དང་མི་འདྲ་བར། ང་ཚོའི་ཐ་སྙད་སྦྱར་སྟངས་དེ་ཏོག་ཙམ་མི་འདྲ་བ་རེ་ཞིག་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་ཡིན་པར་མཐོང་གི་ཡོད། གཞུང་ལུགས་ཀྱི་ནང་དེའི་སྐོར་ལ་འགྲེལ་པ་ཟེར་མཁན་ཡོད་མ་རེད་དེ། ཡིན་ནའི་ད་ལྟའི་ང་ཚོ་བརྟག་དཔྱད་བྱས་པའི་སྐབས་ལ་ཡ། དེ་གནས་ཚུལ་མཐོང་ཐུབ་ཡ་ཅིག་རེད། ཕྱི་རོལ་པའི་གཞུང་ལུགས་ནང་ལ་ཡིན་པ་ཡིན་ན། བླ་མ་ཟེར་ཡག་གི་ཚིག་དེ་མ་གཏོགས་ཚིག་གཞན་པ་བེད་སྤྱོད་བཏང་གི་མ་རེད། སློབ་དཔོན་ཟེར་ཡག་གི་ཚིག་དེ་ཕྱི་རོལ་པ་ལ་ཡོད་རེད། ཡིན་ནའི་ཕྱི་རོལ་པའི་སློབ་དཔོན་ཟེར་ཡག་དེ་གང་ཟག་བྱེ་བྲག་པའི་གོ་གནས་ཀྱི་བཟོ་འདྲ་ཅིག་མ་གཏོགས། བླ་མ་དང་སློབ་མའི་སྐད་ཆ་བཤད་པའི་སྐབས་ལ། ག་དུས་ཡིན་ནའི་བླ་མ་རང་གི་གུ་རུ་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་བ་མ་གཏོགས། ཐ་སྙད་གཞན་དག་བེད་སྤྱོད་བཏང་གི་མ་རེད། ནང་པའི་ཐ་སྙད་ཀྱི་ནང་ལ་མཁན་པོ་དང་། སློབ་དཔོན་དང་། གནས། ཡང་མིན་ན་གནས་ཀྱི་བླ་མ། རྡོ་རྗེ་སློབ་དཔོན། དེ་འདྲས་ཀྱི་ཐ་སྙད་འགྲོ་སྟངས་གཅིག་རེད། ཨ་ནི་དེ་ཚོ་ཚང་མ་སྤྱི་ཡོངས་ནས་ཁྱབ་པ་གཅིག་ལ་ཡ། དགེ་བའི་བཤེས་གཉེན་ཟེར་ཡག་གི་ཐ་སྙད་གཅིག་དང་། ཡོངས་འཛིན་ཟེར་ཡག་གི་ཐ་སྙད་གཅིག་དེ་ནང་པའི་ཐུན་མོང་མ་ཡིན་པའི་བརྡ་ཆད་རེད། དགེ་བའི་བཤེས་གཉེན་ཟེར་ཡག་གི་བརྡ་ཆད་དེ། གྲུབ་མཐའ་གཞན་པ་སུས་བེད་སྤྱོད་བཏང་དགོས་པ་མ་རེད། ཡོངས་འཛིན་ཟེར་ཡག་གི་བརྡ་ཆད་དེ་གྲུབ་མཐའ་གཞན་པ་སུས་བེད་སྤྱོད་བཏང་གི་ཡོད་མ་རེད། མཁན་པོ་དང་སློབ་དཔོན་ཟེར་ཡ་དེ་མང་ཆེ་བ་ཅིག་གི་འདུལ་བའི་སྐད་ཆ་རེད། འདུལ་བའི་ནང་ལ་དགེ་འདུན་གྱི་དབུས་སུ་རབ་ཏུ་དབྱུང་བར་བྱེད་མཁན་གྱི་མཁན་པོ་དེ། མཁན་པོ་ཞེས་པའི་ཚིག་ཁོ་རང་གི་ནུས་པས་ལམ་ཁ་བསྟན་མཁན་གྱི་བཟོ་འདྲ་བོ། ལམ་ཁ་ཁྲིད་མཁན་གྱི་བཟོ་འདྲ་བོ། མིག་མཁན། ལོང་བ་མིག་མཁན་གྱིས་དོར་བ་ཟེར། ལོང་བ་མིག་མཁན་གྱིས་ཁྲིད་པ་ཟེར་བ་དེ་འདྲའི་བཟོ་འདྲ་ཅིག་རེད། སློབ་དཔོན་ཟེར་ཡ་དེ་ཡོན་ཏན་བསླབ་མཁན་དེ་རེད། ཡོན་ཏན་བསླབ་པའི་དཔོན་པོ་དེ་ལ་ཡ་ཨ་ནི་དཔོན་པོའམ་ཁྱད་པར་ཅན་དེ་ལ་ཡ་སློབ་དཔོན་ཟེར་ནས་ལབ་དགོས་རེད། ཨ་ནི་རང་ཉིད་གནས་བརྟན་མ་ཆགས་ཀྱི་བར་དུ་གནས་གཞན་པ་ཅིག་ལ་བརྟེན་དགོས་པ་ཡིན་ཙང་གནས་སམ་གནས་ཀྱི་བླ་མ། བསྙེན་པར་རྫོགས་ནས་སྡོམ་རྒྱུན་བར་མ་ཆད་པ་ལོ་10་ལོན་པའི་རྗེས་ལ་ཡ་གཞན་ལ་གནས་བཅོལ་མི་དགོས་པའི་སྐབས་སུ་ཨ་ནི་རང་ཉིད་གནས་བརྟན་ངོ་བོར་ཆགས་འགྲོ་ཡ། འོ་དེ་ཚོའི་ཐ་སྙད་བྱས་ཏེ་འདུག་སེ་རེད། ཡིན་ནའི་བླ་མའི་ཐ་སྙད་ལ་དགེ་བའི་བཤེས་གཉེན་ཟེར་ནས་ལབ་ཡ་དེ་ག་རེ་རེད་ཟེར་ན། བཤེས་གཉེན་ཟེར་ཡ་དེ་བོད་སྐད་ལ་འགྱུར་བའི་སྐབས་ལ། བོད་སྐད་དེ་ཕྱུག་པོ་ཞེ་དྲག་ཡིན་ཙང་། དགེ་བའི་གྲོགས་པོ་དང་དགེ་བའི་བཤེས་གཉེན་ཟེར་ཡ་ཚིག་མི་འདྲ་བ་གཉིས་བེད་སྤྱོད་བཏང་ཡ་ཡོད་རེད་མ་གཏོགས། ལེགས་སྦྱར་གྱི་སྐད་ལ་དགེ་བའི་གྲོགས་པོ་དང་དགེ་བའི་བཤེས་གཉེན་གཉིས་ཆ་ལོ་ཚིག་གཅིག་རང་རེད། ཀ་ལ་ཡ་ན་མི་ཏྲ། ཀ་ལ་ཡ་ན་ཟེར་ན་དགེ་བ་རེད། མི་ཏྲ་ཟེར་ན་གྲོགས་པོ་ཡི་རེད། གྲོགས་པོ་རང་མ་ལབ་པ་བྱས་ནས་བཤེས་གཉེན་ཟེར་ལབ་པ་ཡིན་ནའི་ད་ང་ཚོས་ཐ་སྙད་ཕྲན་བུ་མི་འདྲ་བ་བྱས་ནས་བཤེས་གཉེན་ཟེར་ལབ་དུས་ག་ལ། དེ་ག་རེ་བསྟན་དགོས་རེད་ཟེར་ན། བླ་མ་དང་སློབ་མའི་བར་ལ་ཡ་རྒྱང་ཐག་ཆེན་པོ་ཞེ་པོ་ཅིག་དེ་རིང་སང་ཉིན་ནུབ་ཕྱོགས་པའི་བཤད་སྟངས་རབ་བྱས་པ་ཡིན་ན་གོ་རིམ། ཧེ་ར་ཁི། དེ་འདྲ་འདུག་སེ་མ། མགོ་ནས་འོག་ནས་ལྟག་ལ་ཡ་མགོ་ནས་འོག་ལ་མར་འདུག་སེ་བྲིས་བྱས་པ་མ་ཡིན་པ། ཝར་ཊི་ཀལ་མ་ཡིན་པ་ཧོ་རི་ཛོན་ཊལ། སློབ་མ་དང་དགེ་བའི་བཤེས་གཉེན་གཉིས་ཆ་ལོ་གྲོགས་པོའི་ཚུལ་དུ་ཁ་མཉམ་ལག་མཉམ་བྱས་ནས་རྒྱུན་དུ་གྲོགས་པོ་ནང་བཞིན་གྱི་བྱམས་བརྩེ་དང་མཛའ་བ་ཡོད་པ་ཅིག་ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། འབྲེལ་བ་བྱེད་བདེ་པོ་ཅིག་བླ་མ་ཟེར་མཐོ་པོ་བྱས་བཞག་པ་ཡིན་ན། ཨ་ནི་ཡར་ཞུ་ཡ་ལ་འཚེར་སྣང་ཡོད་པ། འཇིགས་སྣང་ཡོད་པ། གྲོགས་པོ་དང་འབྲེལ་བ་བྱེད་པ་ནང་བཞིན་ཁ་ཐུག་ཁ་ཐུག་བྱེད་ཡག་གི་སྤོབས་པ་དང་ནུས་པ་དེ་ཡོང་གི་མ་རེད་པ། དེ་འདྲ་ཡིན་ཙང་བཤེས་གཉེན་མཛའ་གྲོགས་ཀྱི་འདུ་ཤེས་བྱས་པ་ཡིན་ན། ཨ་ནི་easily approachable། ག་དུས་ཡིན་ནའི་དགོས་མཁོ་ག་དུས་བྱུང་པ་ཡིན་ནའི་ལམ་སང་ཁ་ཐུག་ཁ་ཐུག་ལ་ཡ་བཀའ་འདྲི་ཞུ་ས་ཡོད་པ། འབྲེལ་བ་བྱེད་ས་ཡོད་པ། ག་དུས་ཡིན་ནའི་རོགས་གནང་མཁན། འོ་དེ་འདྲ་ཅིག་ལ་ཡ་དགེ་བའི་བཤེས་གཉེན་ཟེར་ལབ་དགོས་རེད། བྱས་ཙང་བླ་མའི་བསམ་བློའི་ནང་ལ་སློབ་མའི་ཆེད་དུ་འདུ་ཤེས་ག་འདྲ་ཅིག་དགོས་རེད་ཟེར་ན། ཉེ་བའི་འདུ་ཤེས་ཅིག་མཛའ་བའི་འདུ་ཤེས་ཅིག་བྱམས་པའི་འདུ་ཤེས་ཅིག་དེ་འདྲ་ཅིག་མེད་པ་ཡིན་ན། སློབ་མ་སྐྱོང་བའི་ནུས་པ་རྫོགས་ཀྱི་ཡོད་མ་རེད། སློབ་མ་སྐྱོང་བའི་ཡུལ་ཆོས་ཚང་གི་ཡོད་མ་རེད། སློབ་མ་སྐྱོང་བ་ལ་ཡ་ དཔེར་ན། སློབ་མས་བླ་མ་བསྟེན་པའི་སྐབས་ལ། སྡོང་པོ་བཀོད་པའི་མདོ་ནས་བཤད་པའི་སེམས་དགུ་བསྟེན་ཚུལ་གྱི་དང་པོ་དེ། བུ་མཛངས་པ་ལྟ་བུའི་སེམས་ཟེར་ཡ་དེ་རེད་བ། སློབ་མས་བླ་མ་ལ་ཡ་བསྟེན་པའི་སྐབས་ལ་ཡ་བུ་མཛངས་པ་ལྟ་བུའི་སེམས་ཀྱིས་བསྟེན་དགོས་ཀྱི་ཡོད་ན། བླ་མས་སློབ་མ་སྐྱོང་བའི་སྐབས་ལ་ཡང་། ཕ་མཛངས་པ་ལྟ་བུའི་སེམས་ཅིག་དགོས་ཡ་དེ་ཁོ་རང་བཞིན་གྱིས་ཤུགས་ལ་འཕངས་ཡོང་བ་རེད་བ། མ་གཏོགས་འདུ་ཤེས་དེ་ཕྱོགས་གཅིག་ལ་འགྲོ་ཡ་གང་ཡང་ཡོད་མ་རེད་བ། ཕ་མཛངས་པས་ཕ་བྱམས་བརྩེ་ཅན་གྱིས་བུ་ལ་ཇི་ཙམ་གྱི་བརྩེ་བ་ཡོད་པ་ནང་བཞིན། ཨ་ནི་སློབ་མ་ལ་བརྩེ་བ་ཡོད་པ་ཅིག་ཡོད་པ་ཡིན་ན། ད་དེ་བླ་མའི་མཚན་ཉིད་ཚང་གི་ཡོད་རེད། དགེ་བའི་བཤེས་གཉེན་གྱི་མཚན་ཉིད་ཚང་གི་ཡོད་རེད། ད་འདུལ་བ་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། ལྔ་དྲུག་གཉིས་གཅིག་ཡོན་ཏན་ལ་སོགས་པ་ཡོད་རེད། ད་ཁྱེད་རང་ཚོ་འདུལ་བ་ལྟ་དུས་ག་ལ་ཧ་གོ་གི་རེད། མདོར་བསྡུས་ནས་ག་རེ་ལབ་དགོས་པ་རེད་ཟེར་ན། ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དགེ་རྒན་གྱིས་དགེ་ཕྲུག་ལ་བསླབ་ཡག་གི་སློབ་ཚན་དེ་ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སློབ་ཚན་དེ་ཇི་མ་ཇི་བཞིན་དགེ་རྒན་ཁོ་རང་གིས་ཉམས་ལེན་བྱས་པ་ཅིག་དགོས་རེད། བྱས་ཙང་སྡེ་སྣོད་གསུམ་ཤེས་ཀྱི་སྔགས་པ་དང་སྡེ་སྣོད་གསུམ་འཛིན་གྱི་སྔགས་པ་ཟེར་གཉིས་ཆ་ལོ་ཡོང་དགོས་ཡ་དེ། འཛིན་པ་ཟེར་དུས་སྐབས་ལ་ཉམས་ལེན་བྱས་པ་ཅིག་ཤེས་པ་གང་ཤེས་ལ་ཉམས་ལེན་མི་བྱེད་མཁན་ཅིག་ཡིན་པ་ཡིན་ན། རང་གིས་ཉམས་ལེན་མི་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་དགེ་རྒན་གྱི་ཡུལ་ཆོས་ཚང་གི་ཡོད་མ་རེད། དགེ་རྒན་གྱི་ཡུལ་ཆོས་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཤེས་པ་གང་ཤེས་ལ་ཉམས་ལེན་བྱས་པ་ཅིག་ད་དེ་ཡུལ་ཆོས་ཀྱི་སྡོམ་ཆེ་ཤོས་དེ། བཤེས་གཉེན་གྱི་ཡོན་ཏན་10་ཟེར་ཡ་དེ་རེད། དུལ་བ་ཞི་བ་ཉེ་བར་ཞི་བ། དུལ་བ་ཞི་བ་ཉེ་བར་ཞི་བ་དེ་བསླབ་པ་གསུམ་ལ་སྦྱར་ནས་འགྲོ་གི་ཡོད་རེད་དེ། ང་ཚོ་སློབ་གྲྭའི་ནང་དགེ་རྒན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཀུན་སྤྱོད་ཀྱི་ཆ་ནས་ཞི་ཞིང་དུལ་བ་ཡིན་པ། བསམ་བློའི་ཆ་ནས། ཀུན་སྤྱོད་ཀྱི་ཆ་ནས་དུལ་བ་ཡིན་པ། བསམ་བློའི་ཆ་ནས་ཞི་བ་ཡིན་པ། རྣམ་དཔྱོད་དང་ཤེས་རབ་ཀྱི་ཆ་ནས་ཉེ་བར་ཞི་བ་ཡིན་པ། སོ་ཐར་གྱི་ཚུལ་ཁྲིམས་དང་། ཞི་གནས་ཀྱི་ཏིང་ངེ་འཛིན་དང་། ཁམས་གོང་མའི་ཏིང་ངེ་འཛིན་དང་། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་འདྲས་ཀྱི་བསླབ་པ་གསུམ་ལ་མ་སྦྱར་བ་ཡིན་ནའི། གང་ལྟར་ཀུན་སྤྱོད་ཀྱི་ཆ་ནས་ཞི་ཞིང་དུལ་བ་ཡིན་པ། སེམས་བརྟན་པོ་ཡོད་པའི་ཆ་ནས་ཉེ་བར་ཞི་བ་ཡིན་པ། ཞི་བ་ཡིན་པ། སེམས་ཤེས་རབ་ཅན་ཡིན་པའི་ཆ་ནས་ཉེ་བར་ཞི་བ་ཡིན་པ། དུལ་བ་ཞི་བ་ཉེ་བར་ཞི་བ་གསུམ་པོ་དེ་ངེས་པར་དུ་ཚང་དགོས་ཀྱི་རེད། ཡོན་ཏན་ལྷག་པ། ཡོན་ཏན་ལྷག་པ་ཟེར་དུས་སྐབས་ལ་རྣམ་པ་ཐམས་ཅད་ནས་དགེ་ཕྲུག་ལ་ཡོན་ཏན་མ་ལྷག་པ་ཡིན་ན་ཡང་། གང་བསླབ་པར་བྱ་བའི་གཞུང་དེའི། གང་བསླབ་པར་བྱ་བའི་སློབ་ཚན་དེའི་ཐོག་ལ་དགེ་ཕྲུག་ལས་ལྷག་པའི་ཡོན་ཏན་ཡོད་པ། ཨང་རྩིས་དགེ་རྒན་ར་བོ་ཕྱིན་པ་ཡིན་ནའི། དགེ་ཕྲུག་གིས་ག་ཚོད་ཤེས་པའི་ཨང་རྩིས་དེ་ལས་ལྷག་པ་ཅིག་དགེ་རྒན་གྱིས་ཤེས་ཀྱི་མེད་ན་བསླབ་ཡག་གང་ཡང་ཡོད་མ་རེད་པ། དེ་ཡིན་ཙང་ཡོན་ཏན་ལྷག་པ། བརྩོན་འགྲུས་དང་བཅས་པ། དགེ་ཕྲུག་ལ་བརྩོན་འགྲུས་བྱས་ཟིན་ལབ་པས་ཕན་གྱི་ཡོད་མ་རེད། དགེ་རྒན་གྱིས་བརྩོན་འགྲུས་བརྩམ་དགོས་པ་རེད། དགེ་རྒན་བརྩོན་འགྲུས་དང་ལྡན་པ་ཅིག་ཡོད་པ་ཡིན་ན། དགེ་ཕྲུག་ལ་ཡང་བརྩོན་འགྲུས་བརྩམས་ཟིན་མ་ལབ་པ་ཡིན་ནའི། རང་བཞིན་གྱིས་དགེ་རྒན་གྱི་བརྩོན་འགྲུས་དེའི་གཟི་བྱིན་གྱིས་དགེ་ཕྲུག་ལ་ཡང་བརྩོན་འགྲུས་སླེབས་ཡོང་གི་རེད། ཉིན་དང་མཚན་མེད་པར་དགེ་ཕྲུག་གི་དོན་དག་ལས་ཀ་བྱེད་དགོས་བྱུང་པ་ཡིན་ནའི། བྱེད་ཐུབ་མཁན་གྱི་བརྩོན་འགྲུས་དགོས་ཡ་དེ་དགེ་རྒན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། ལུང་གིས་ཕྱུག་པ། ལུང་གིས་ཕྱུག་པ་ཟེར་དུས་སྐབས་ལ། དེང་རབས་ཀྱི་སློབ་ཚན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། རེ་ཕ་རེན་སི་ཟེར་གྱི་རེད་པ། རེ་ཕ་རེན་སི་གང་ག་ཤེས་པ་ཅིག་དགོས་རེད། ཚན་རིག་ར་བ་ཅིག་བསླབ་ཀྱི་ཡོད་ན། དེ་སྔ་ཕན་ཆད་ལ་ཚན་རིག་གི་སློབ་ཚན་དེའི་ཐོག་ལ། མཁས་པ་མི་འདྲ་བ་སོ་སོས་འདོད་པ་མི་འདྲ་བ་ག་རེ་ཡོད་པ་བཅས་ཏེ། འདིས་འདི་འདྲས་གསུངས་པ་རེད་ད། འདིས་འདི་འདྲས་གསུངས་པ་རེད་ད། འདིས་འདི་འདྲས་གསུངས་པ་རེད་ད་ཟེར་ནས། Comprehensive reference སྤྲད་ཐུབ་མཁན་ཅིག་གཞི་རྒྱ་ཆེ་བ་ཁྱབ་ཆེ་བའི་ཨ་ནི་ལུང་གི་ཁུངས་སྤྲད་ཐུབ་ཡ་ཅིག་ ནང་དོན་རིག་པའི་གཞུང་ལྟ་བུ་ཕྱིན་པ་ཡིན་ན། མངོན་པ་ལས་འདི་འདྲས་གསུངས་ཡོད་རེད། མདོ་སྡེ་ནས་འདི་འདྲས་གསུངས་ཡོད་རེད། འདུལ་བ་ནས་འདི་འདྲས་གསུངས་ཡོད་རེད། སྔགས་ཀྱི་རྒྱུད་ནས་འདི་འདྲས་གསུངས་ཡོད་རེད། བསྟན་བཅོས་ནས་འདི་འདྲས་གསུངས་ཡོད་རེད་ཟེར་ནས་དེ་ཚོ་ཚང་མའི་ལུང་གི་ཁུངས་བཅས་གང་ག་བགྲང་རྒྱུ་ཡོད་པ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ། ད་དེ་ཉིད་རབ་ཏུ་རྟོགས་ལ་ཟེར་ཡ་དེ། གྲུབ་མཐའ་འདྲ་མིན་གྱི་དབང་གིས་དེ་ཉིད་རབ་ཏུ་རྟོགས་ཚུལ་མི་འདྲ་བ་རེད། ཡིན་ནའི་སྤྱི་བཏང་ལ་སྦྱར་བ་ཡིན་ན། གང་བཤད་པར་བྱ་བའི་ཆོས་དེའི་གནས་ཚུལ་ཆ་ཚང་ཤེས་མཁན་དེ་ཉིད་རབ་ཏུ་རྟོགས་ལ་ཟེར་དུས་སྐབས་ལ། ཨམ་རྩིས་བསླབ་མཁན་ཡིན་ན། ཨམ་རྩིས་ཀྱི་གཞི་རྩའི་ལྟ་གྲུབ། ཡང་མིན་ན་དེའི་སྒྲོམ་གཞི་ཕོར་མུ་ལ་ཟེར་གྱི་རེད་པ། འོ་དེ་ཆ་ཚང་ཡག་པོ་ཅིག་ཤེས་མཁན་ཅིག་དགོས་ཀྱི་རེད། དེ་ཙམ་གྱིས་འགྲིག་གི་མ་རེད། ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཤེས་པ་དེ་མར་ལབ་པའི་སྐབས་ལ་ཡ་སྨྲ་མཁས་པ་ཅིག་དེ་ཉིད་རབ་རྟོགས་ལ་སྨྲ་མཁས་ལྡན། ཕྲུ་གུའི་གོ་ངེས་ཤེས་པའི་སྐད་ཅིག་གི་ཐོག་ནས། ཐ་སྙད་ཅིག་གི་ཐོག་ནས། དཔེར་ན་ཐ་སྙད་གཅིག་ཕྲུ་གུས་གོ་གི་མི་འདུག་ན་དེའི་ཚབ་ལ་ཡ་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་ན་ག་འདྲས་འདུག་ཨ་ནི་ལར་ནས་སྐད་ཆ་བཤད་སྟངས་འདི་མཁས་པོ་ཅིག་དགོས་རེད་པ། དེ་ཉིད་རབ་རྟོགས་ལ་སྨྲ་མཁས་ལྡན། རྒྱ་གར་སྒྲུང་ཅིག་ཡོད་རེད། སྨྲ་མཁས་དང་མ་མཁས་ཀྱི་དཔེ་བཞག་ས་རབ་ཅིག་རྒྱལ་པོ་གཅིག་གི་རྨི་ལམ་ནང་སོ་གང་ག་བུད་སོང་བ་ཅིག་རྨི་ལམ་བཏང་པ་ཡིན་པ་རེད། ཞོགས་ཀས་ལྟས་མཁན་གང་ག་བཀུག་བྱས། ལྟས་མཁན་མང་པོ་ཅིག་བཀུག་ནས་ངས་མདང་དགོང་རྨི་ལམ་འདྲ་ཅིག་བཏང་སོང་། དེ་ག་རེ་ཡིན་ན་ཟེར། ལྟས་མཁན་ཚོར་དྲིས་པའི་སྐབས་ལ་ཡ། མཚན་ལྟས་མཁན་གཅིག་གིས། ཁྱེད་རང་གི་ཕ་མ་སྤུན་ཀྱག་ཉེ་དུ་ཚང་མ་ལོ་ཁྱེད་རང་སྔོན་ལ་ཤི་འགྲོ་ས་རེད། དེ་རྟགས་རེད་ལབ་པ་རེད། རྒྱལ་པོ་ཁོང་ཁྲོ་ཟ་ཐག་ཆོད་ནས་ཁོ་ལ་ཉེས་པ་བཏང་བ་རེད། མཚན་ལྟས་མཁན་གཞན་པ་ཞིག་ལ་དྲིས་པའི་སྐབས་ལ། ཨོ་ཁྱེད་རང་སྐུ་ཚེ་རིང་པོ་ཞེ་པོ་ཅིག་བཞུགས་ས་རེད། ཁྱེད་རང་གི་སྐུ་ཉེ་སྐུ་འཁོར་ཉེ་དུ་ཚང་མ་ལས་ཁྱེད་རང་སྐུ་ཚེ་རིང་བ་བཞུགས་ས་རེད། ལབ་པ་རེད། ཨོ་དེ་ཞེ་དྲག་ཡག་པོ་འདུག་ཁོ་ལ་རྔན་པ་རག་པ་རེད། དོན་དག་གཅིག་པ་རེད་པ། ལབ་ཡག་དེ་གཅིག་པ་རང་ལབ་པ་རེད་དེ། ལབ་མཁས་མ་མཁས་ཅིག་གིས། ཁྱེད་རང་གི་སྤུན་ཉེ་སྤུན་མཆེད་གང་ག་ལོ་སྔོན་ལ་ཤི་ས་རེད་ཟེར་ལབ་པའི་སྐབས་ལ་ཤི་ས་རེད་ཟེར་ཡག་གི་ཚིག་དེ། སྐྱིད་པོ་དེ་གིས་ཤི་ས་རེད་མ་ལབ་བྱས་ཁྱེད་རང་ཞེ་པོ་རྒྱུན་རིང་པོ་བཞུགས་ས་རེད་ཟེར་ཁོ་ལབ་སྟངས་གཅིག་གི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་ལབ་པ་རེད་དེ། བྱས་ཙང་སྨྲ་མཁས་ཟེར་ཡ་ད་དཔེ་རེད་ཤག་དེ་ཉིད་རབ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད། བརྩེ་བའི་བདག་ཉིད་དེ་ཚང་མ་ལོག་ལ་དགོས་ཡ་ཅིག་རེད། དགེ་ཕྲུག་ལ་བྱམས་བརྩེ་མེད་པ་ཡིན་ན། ང་རའི་ཕོགས་ལེན་ཡག་གི་དོན་དག་ལ་ངས་བསླབ་གི་ཡོད། འཛིན་གྲྭ་སྐར་མ་40་ཚང་སོང་ན་ད་ག་ཡིན་བསམ་པར་ཅིག་གི་འདུ་ཤེས་འཛིན་མཁན་ཅིག་ཡིན་པ་ཡིན་ན་དགེ་རྒན་ཡོད་རྒྱུ་རྩ་བ་ནས་ཚང་ཡོད་མ་རེད། ད་ག་འདྲས་བྱས་ནས་ངས་དགེ་ཕྲུག་དེ་ལ་བསླབ་ཐུབ་ཀྱི་ཡོད་འགྲོ། ཐབས་ཤེས་ག་འདྲས་བྱེད་ཡག་ཡོད་འགྲོ། ད་གང་དྲག་བསམ་པའི་ག་དུས་ཡིན་ནའི། བུ་གཅེས་པའི་མས་བུ་ལ་ཇི་ལྟར་བརྩེ་བ་ཡོད་པ་ནང་བཞིན་གྱི་བརྩེ་བའི་བདག་ཉིད། དེ་ཙམ་གྱིས་ཚིག་གི་མ་སྐྱོ་བ་སྤངས་པ། སྐྱོ་བ་སྤངས་པ་ཟེར་དུས་སྐབས་ལ། དགེ་ཕྲུག་ཁ་ཤས་དབང་པོ་རྟུལ་པོ། དེ་རིང་བསླབ་ན་སང་ཉིན་བརྗེད་བསྡད་མཁན། བསླབ་པའི་སྐབས་ལ་ཚར་གཅིག་ལབ་ནས་གོ་བརྡ་མ་འཕྲོད། གཉིས་ལབ་ནས་གོ་བརྡ་མ་འཕྲོད། གསུམ་ལབ་ནས་གོ་བརྡ་མ་འཕྲོད་ཅེས་དཔེ་དཀའ་ལས་ཁག་པོ་ཞེ་པོ་དེ་འདྲས་ཡོང་དགོས་ཡ་དེ་འདྲ་འདུག་ཨང་། ལྷག་པར་དུ་དེ་རིང་སང་ཉིན་སློབ་སྦྱོང་ལ་ཡ་ཀླན་ཀ་ཡོད་པ། Physically challenged, mentally challenged ཟེར་མང་པོ་ཡོད་རེད་པ། དེ་ཚོ་ལ་བསླབ་པའི་སྐབས་ལ་དེང་རབས་དགེ་རྒན་ཚོ་ལ་ཡང་སྐྱོ་བ་མེད་པ་དེ། ཡང་བསྐྱར་ཡང་བསྐྱར་ག་ཚོད་ལབ་དགོས་བྱུང་ན་སུན་སྣང་མི་བྱེད་ཡ་དེ། དེ་གལ་ཆེན་པོ་ཞེ་དྲག་རེད། དགེ་རྒན་མང་པོ་དང་པོ་ཡག་པོ་བྱས་བསླབ། བཀའ་འདྲི་ཡང་བསྐྱར་ཞུས་པའི་སྐབས་ལ་ཨོ་ཟེར་ར་ཅིག་ལབ། གསུམ་པ་བཞི་པ་ཞུས་པའི་སྐབས་ལ་སྐྱབས་མ་ཟིན་ཟིན་ལམ་སང་ཚོགས་ཐང་བཏང་ཡོང་མཁན་དེ་འདྲ་ཡོང་གི་འདུག་ཨང་། དེ་ཨ་ནི་སྐྱོ་བ་སྤངས་པའི་ཟེར་ཡོན་ཏན་དེ་མ་ཚང་བ་རེད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས། སྲོལ་རྒྱུན་གྱི་དགེ་བའི་བཤེས་གཉེན་གྱིས་ངེས་པར་དུ་ཚང་དགོས་པའི་ཆ་རྐྱེན་10་བཤད་པ་དེ། ནང་དོན་རིག་པའི་འཆད་ཉན་བྱེད་མཁན་གྱི་བླ་མ་དང་དགེ་རྒན་གཅིག་པོ་ལ་སྦྱར་བ་མ་རེད། དེ་ག་པར་ཡིན་ནའི་ཐ་སྙད་རིག་གནས་དང་ག་པ་ལས་སྦྱར་ཆོག་ཡ་ཅིག་རེད། ད་དེ་ལས་གཞན་དུ་སྲོལ་རྒྱུན་གྱི་དགེ་རྒན་གྱི་གནས་སྟངས་གཞན་པ་གཅིག་གི་ད་ལྟ་ཡོན་ཏན་10་པོའི་ནང་ལ་མ་འདུས་པ་ཡོད་མ་རེད་དེ། ད་དུང་གང་ལ་ཡང་ཡོངས་འཛིན་ཞེས་པའི་ཐ་སྙད་ཐོགས་པ་ཡིན་ན། ད་ད་རེས་སང་ཉིན་ང་ཚོ་བོད་ཀྱི་རྒྱུན་སྤྱོད་ཀྱི་སྐད་ཀྱི་ནང་ལ། བླ་མ་སྤྲུལ་སྐུ་ཚོའི་དགེ་རྒན་ལ་ཡང་ཡོངས་འཛིན་ཟེར་ལབ། གྲྭ་པ་གྲྭ་རྐྱང་གི་དགེ་རྒན་ཚོ་ལ་ཡང་རྒན་ལགས་དང་དགེ་རྒན་ལ་མ་གཏོགས་ཡོངས་འཛིན་ཟེར་ལབ་ཀྱི་མི་འདུག་ཨ། དེ་རྒྱུན་སྤྱོད་ཀྱི་ཐ་སྙད་ཀྱི་ནང་ལ་ཟུར་ཆག་སོང་བ་ཅིག་རེད་མ་གཏོགས། ཡོངས་འཛིན་ཞེས་པ་དེ་ཐུན་མོང་མ་ཡིན་པའི་དགེ་རྒན་ནམ་བླ་མ་གཅིག་གི་ཁྱད་ཆོས་ལ་སྦྱར་ནས་ཡོངས་འཛིན་ཟེར་ཡག་གི་ཚིག་དེ་བཤད་དགོས་རེད། བྱས་ཙང་ང་ཚོ་ཆོས་ར་ནང་རྩོད་པ་རྩོད་པའི་སྐབས་ལ་བླ་མ་ཡིན་ན་ཡོངས་འཛིན་ཡིན་པས་མ་ཁྱབ་ཟེར་ལབ་ཀྱི་རེད་བ། བླ་མ་ཡིན་ཚད་ལ་དེ་ཡོངས་འཛིན་ཆགས་ཀྱི་ཡོད་མ་རེད། ཡོངས་འཛིན་ཡིན་ན་བླ་མ་ཡིན་པས་ཁྱབ་ཀྱི་རེད་དེ། བླ་མ་ཡིན་ན་ཡོངས་འཛིན་ཡིན་པས་མ་ཁྱབ་ཟེར། བྱས་ཙང་ཡོངས་འཛིན་ཆགས་པ་ལ་ཡ། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས་བོར་བ། འཕགས་སེང་གཉིས་ཀྱི་འགྲེལ་པ་རྒྱག་སྟངས་མི་འདྲ་བ་རེད་དེ། གང་ཅི་མདོར་བསྡུས་ནས་བཤད་པ་ཡིན་ན། འདི་གསུམ་པོ་དེ་ཡོན་ཏན་གསུམ་པོ་དེ་ཚང་བ་ཡིན་ན་ཡོངས་འཛིན་ཟེར་ཡག་གི་ཐ་སྙད་དེ་གཞི་ནས་འཇོག་གི་ཡོད་རེད། སྤྱིར་བཏང་བྱང་སེམས་སྦྱོར་ལམ་པ་ཡོངས་འཛིན་གྱི་སྒོ་ནས་ཁྱད་པར་དུ་འཕགས་པ་བཤད་པའི་སྐབས་ལ་བཤད་པ་རེད་དེ། ཡིན་ན་ཡང་འདི་གང་ག་ལོར་རྒྱག་ཡ་ཡོད་རེད། དུས་ཚོད་རིང་མིན་ནང་བཞིན་བྱས་པ་ཡིན་ན། ད་ངའི་དུས་ཚོད་འདི་རྫོགས་འགྲོ་གི་འདུག་ངས་འདིར་མཚམས་བཞག་གི་ཡིན། ཆུ་ཚོད་9་པ་ནས་10་བར་དུ་བཤད་ཡ་རེད་ཤག་དྲི་བ་དྲིས་ལན་བསྐུལ་དུས་ཚོད་འདི་ཡིན། དྲི་བ་ཡོད་མཁན་ཚོས་སྐུ་མདུན་ལ་ཕེབས་གནང་རོགས་གནང་ཞུ་ཡིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་གཙོས་པའི་སྐུ་མགྲོན་རྣམས་ལ་འཚམས་འདྲི་དང་། དེ་རིང་ངས་དྲི་བ་གཅིག་བཀའ་དྲིན་ཞུ་ཡས་ལ། དུས་རབས་21་པའི་ནང་ལ་དུས་རབས་21་པའི་མི་བྱེད་དགོས་རེད། དུས་རབས་21་པའི་སློབ་སྦྱོང་བྱེད་དགོས་རེད། དུས་རབས་21་པའི་ནང་པ་བྱེད་དགོས་རེད་ཅེས་གོང་མ་རྣམས་ཀྱིས་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་འདྲ་ཡིན་དུས་དུས་རབས་21་པའི་སློབ་སྦྱོང་བྱེད་ཟེར་དེ། དུས་རབས་21་པའི་སློབ་སྦྱོང་བྱེད་དུས་ཙམ་པ་སློབ་ཁྲིད་བྱེད་མཁན་ཞིག་དགོས་ར། དེའི་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་དེ་སྲོལ་རྒྱུན་གྱི་ཤེས་ཡོན་ལྡན་པ་ཞིག་དགོས། སྲོལ་རྒྱུན་གྱི་ཤེས་ཡོན་ལྡན་མཁན་དེ་གཙོ་ཆེ་རེད་ཀྱི་དེང་རབས་ཀྱི་ཤེས་ཡོན་ལྡན་མཁན་དེ་གཙོ་ཆེ་རེད། སྤྱིར་བཏང་གི་བཤད་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་མཁན་ཅིག་ཡིན་ན་ཡང་། ལོ་རབས་བརྒྱ་ཕྲག་21་པའི་མཁས་པ་ལ་ངོས་འཛིན་དེ་བྱས་ན་མདོག་ཁ་པོ་རེད། ཡིན་ནའི་དེ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། སྲོལ་རྒྱུན་གྱི་མཁས་པ་ཅིག་ཡིན་པ་ཡིན་ན། ཕྱི་ལོའི་གོང་ནས་མཁས་པའི་རྣམ་དཔྱོད་དེ་བསྟན་ནས་ཡོང་གི་ཡོད་རེད། ད་ལྟ་ཡང་བརྒྱ་ཕྲག་21་པའི་མཁས་པ་ཅིག་ཆགས་ཀྱི་རེད། བརྒྱ་ཕྲག་22 23 24་ཕྱིན་པའི་སྐབས་ལ་འགྱུར་བ་གང་ཡང་འགྲོ་བ་མ་རེད། སྲོལ་རྒྱུན་གྱི་ཤེས་ཡོན་དེ་ཁོ་རང་ཡང་དག་པ་ཅིག་ཤེས་པ་ཡིན་ན། ག་དུས་ཡིན་ནའི་འགྲིག་བསྡད་པ་ཅིག་ཡོད་རེད། དེང་རབས་ཀྱི་ཤེས་ཡོན་རྐྱང་རྐྱང་གི་ཐོག་ནས་དུས་རབས་21་པའི་མཁས་པ་ཞིག་བྱས་པ་ཡིན་ན། དུས་རབས་22། བརྒྱ་ཕྲག་22་པའི་ནང་སླེབས་དུས་སྐབས་ལ་བརྒྱ་ཕྲག་22་པ་དང་བསྟུན་པའི་དེང་རབས་ཀྱི་ཤེས་ཡོན་གསར་པ་སྦྱང་དགོས་ཀྱི་རེད་མ་གཏོགས། བརྒྱ་ཕྲག་21་པའི་ནང་སྦྱངས་བཞག་པ་དེ་བརྒྱ་ཕྲག་22་པའི་ནང་ལ་བེད་སྤྱོད་ཡོད་མ་རེད། ཁོ་རང་བཞིན་གྱིས་འདུག་སེ་ཡལ་འགྲོ་གི་རེད། ད་འོ་ན་སྲོལ་རྒྱུན་གྱི་ཤེས་ཡོན་སྦྱང་མཁན་ཚོ་ལ་ཡ། དུས་རབས་21་པའི་རབ་བྱུང་ཅིག་དང་མཁས་པ་ཅིག་དང་གང་ཟག་ཅིག་བྱེད་དགོས་རེད་གསུང་ཡག་གི་རྒྱབ་ལྗོངས་ལ་ཡ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དུས་རབས་21་པའི་ཡང་ན་བརྒྱ་ཕྲག་21་པའི་གནས་བབ་དེ་ཤེས་དགོས་ཀྱི་ཡོད་རེད། བརྒྱ་ཕྲག་21་པའི་གནས་བབ་ལ་ཁྱོན་ནས་མ་བལྟས་པ་བྱས། སྲོལ་རྒྱུན་གྱི་ཤེས་ཡོན་རྐྱང་པའི་ཐོག་ལ་བསྡད་པ་ཡིན་ན། ཨ་ནི་ཁོ་རང་གི་སྲོལ་རྒྱུན་གྱི་ཤེས་ཡོན་དེ་ལོ་རབས་བརྒྱ་ཕྲག་21་པའི་ནང་ལ་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་རེད། ག་འདྲས་བྱས་ནས་དེ་ཡིས་སྤྱི་ཚོགས་ཀྱི་བདེ་དོན་ལ་ཕན་པ་ཡོང་དགོས་རེད། དེའི་གནས་སྟངས་དེའི་ཐོག་ནས་འགག་བསྡད་ཀྱི་ཡོད་རེད། རོགས་པ་བྱེད་ཡ་ཡིན་ནའི་རེད། དགག་པ་རྒྱབ་ཡ་ཡིན་ནའི་རེད། མཐུན་འགྱུར་བྱེད་ཡ་ཡིན་ནའི་རེད། གང་ལྟར་ཕྱོགས་སྔའི་གནས་སྟངས་འདི་ཤེས་དགོས་ཡ་གལ་ཆེན་པོ་རེད། ང་ཚོས་ག་རེ་བྱས་ནས་ཚན་རིག་སྦྱང་དགོས་པ་རེད། ཚན་རིག་སྦྱངས་ནས་ནང་དོན་རིག་པའི་སློབ་སྦྱོང་གི་ཐོག་ལ་རླབས་ཆེ་བའི་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་ཡོད་མ་རེད། ཨེ་ནས་ཚན་རིག་སྦྱངས་པ་ཡིན་ན། དེ་རིང་སང་ཉིན་གྱི་མི་དེ་ཚོས། ལྷག་པར་དུ་དེང་རབས་ཀྱི་མི་དེ་ཚོས། ཕྱི་ལོ་བརྒྱ་ཕྲག་21་པའི་མི་དེ་ཚོས། ཚན་རིག་དང་འཕྲུལ་ཆས་ཟེར་ཡ་དེ་ཡང་དག་པ་ཅིག་དང་ཚད་མ་ཡིན་པ་ཅིག་འཛིན་གྱི་ཡོད་རེད། དེ་ཚད་མ་འཛིན་གྱི་ཡོད་པ་ཡིན་ཙང་། ཁོ་རང་ཚོའི་ཤེས་ཡོན། ཁོ་རང་ཚོའི་སྐད་ཡིག་ཁོ་རང་ཚོའི་འབྱུང་ཁུངས་དེའི་ཐོག་ནས་ང་ཚོའི་སྲོལ་རྒྱུན་གྱི་ཤེས་ཡོན་དེ་མཉམ་སྤྱོད་བྱེད་ཐུབ་པ་ཡིན་ན། སྤེལ་ཐུབ་པ་ཡིན་ན། སྟབས་བདེ་པོ་ཞེ་པོ་ཅིག་ཡོང་གི་རེད། གཞན་དོན་སྒྲུབ་པའི་ཡན་ལག་རེད། བྱས་ཙང་གཞན་དོན་སྒྲུབ་པའི་ཡན་ལག་དེ་འདྲ་ཅིག་མ་ཚང་བ་བྱས་བསྡད་པ་ཡིན་ན། ཨ་ནི་བརྒྱ་ཕྲག་21་པའི་མཁས་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཚང་བ་ཡིན་ན། ཨ་ནི་སྲོལ་རྒྱུན་གྱི་མི་ཡིན་པ་གང་ཞིག་ལ་ཡ། བརྒྱ་ཕྲག་21་པའི་ནང་ལོགས་ལ་ཕན་ཐོགས་ཡ་ཅིག་དང་བེད་སྤྱོད་ཡོད་པ་ཅིག་ཆགས་ཡ་གི་གནས་སྟངས་ཡོང་གི་ཡོད་རེད། ང་ཚོས་སྟོན་པ་མྱ་ངན་ལས་འདས་ནས་ལོ་2000་ཡས་མས་ཅིག་གི་དུས་ཚོད་ལ་ཡ་རྒྱ་གར་བྱུང་བའི་གྲུབ་མཐའ་དང་དེ་ཚོ་ཡར་རྒྱས་ཕྱིན་པའི་སྐབས་གཟིགས་པ་ཡིན་ན། ཕྱི་རོལ་པའི་གྲུབ་མཐའ་ལ་ཡ་ནང་པའི་མཁས་པ་ཚོས་ག་ཚོད་སྦྱངས་འདུག་དཔལ་ལྡན་ཆོས་གྲགས་ཀྱིས་གྲངས་ཅན་པའི་གསང་ཚིག་མང་པོ་འཆིང་ཡག་གི་དོན་དག་ལ། བྲམ་ཟེ་ཁྱོ་ཤུག་ཅིག་གི་གཡོག་ལ་ཞུགས་ནས། ཨ་ནི་བུད་མེད་དེ་ལ་རང་གི་བཟའ་ཟླ་ལ་སྐད་ཆ་དྲི་རུ་བཅུག་ཨ་ནི་ཉལ་ཁྲིའི་འོག་ལ་གབ་ནས་བཞུགས་ཀྱི་གསན་པ་རེད། རྣམ་ཐར་ནང་ཡོང་གི་འདུག་ཨང་། བྲམ་ཟེའི་གསང་ཚིག་དེ་ཚོ་ཕྱིན་ནས། ཆོས་ཀྱི་གྲགས་པ་ལ་ནང་དོན་རིག་པའི་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་འགྲོ་ཡ་གང་ཡང་ཡོད་མ་རེད་དེ། གཞན་དོན་སྒྲུབ་པའི་ཡན་ལག་ལ་ཡ། ཕྱོགས་སྔ་འགོག་པའི་སྐབས་ལ། ཕྱོགས་སྔའི་འདོད་པ་ཡང་དག་པ་ཅིག་མ་རྟོགས་པ་ཡིན་ན། འགོག་ཡ་ཡོད་མ་རེད་པ། དེ་འདྲ་ཡིན་ཙང་དེའི་དབང་གིས་དུ་གཟིགས་དགོས་རེད། དཔེར་ན་མདོ་སྡེ་བསྐལ་བཟང་གི་ནང་། བསྐལ་པ་བཟང་པོ་འདིར་བྱོན་པར་འགྱུར་བའི། བྱོན་ཟིན་པ་དང་བྱོན་པར་འགྱུར་བའི། བསྐལ་བཟང་རྣམ་འདྲེན་སྟོང་པོ་ཡོངས་སུ་རྫོགས་པ་དེ། མཆོག་གི་སྤྲུལ་སྐུ་མཛད་པ་བསྟན་པའི་སྐབས་ལ། བྲམ་ཟེའི་རིགས་དང་རྒྱལ་རིགས་གང་ཡང་རུང་བ་ཅིག་ནང་ལ་མ་གཏོགས་སྐྱེ་བ་བཞེས་ཀྱི་མ་རེད་ཟེར་གསུངས་ཡོད་རེད། ཕྱི་རོལ་པ་དེ་ཚོས་ནང་པ་ལ་དགག་པ་བརྒྱབ་པའི་སྐབས་ལ། ཁྱེད་ཚོའི་རིགས་དང་རུས་དབྱེ་བ་མེད། གཅིག་པ་ཡིན། རིགས་མི་གཙོ་རུས་མི་གཙོ་ཆོས་གཙོ་བ་ཡིན་ཟེར་ཡ་དེ་བདེན་པ་རེད་མི་འདུག་དེ་བདེན་པ་ཡིན་པ་ཡིན་ན། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་དེ་ཚོ་དམངས་རིགས་དང་གདོལ་པའི་རིགས་ལ་ག་རེ་བྱས་ནས་སྐྱེ་བ་བཞེས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་རྒྱལ་རིགས་དང་བྲམ་ཟེ་རིགས་ལ་སྐྱེ་བ་བཞེས་དགོས་པའི་རྒྱུ་མཚན་ག་རེ་རེད། དེ་འདྲའི་ཀླན་ཀ་བཙུགས་མཁན་ཡོང་གི་འདུག་ཨང་། ཧབ་དེ་ཁར་བལྟས་པ་ཡིན་ན། བདེན་པའི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ནའི་མཆོག་གི་སྤྲུལ་པ་མཛད་པ་ཅན་གྱི་སངས་རྒྱས་ཡོངས་སུ་རྫོགས་པས། གང་གི་དུས་སུ་མཆོག་གི་སྤྲུལ་པ་མཛད་པ་བསྟན་པ་དེའི་ཚེ་ན། འཇིག་རྟེན་དུ་རིགས་བཙུན་ཤོས་ག་རེ་ཁས་ལེན་གྱི་ཡོད་པ་གང་གྲགས་པ་དེ་ནང་སྐྱེ་བ་བཞེས་པ་དེ། རང་གི་དོན་དག་མ་རེད། གཞན་དོན་སྒྲུབ་པའི་ཡན་ལག་རེད་བ། དམངས་རིགས་དང་གདོལ་པའི་རིགས་ལ་སྐྱེ་བ་བཞེས་པ་ལས། རྒྱལ་རིགས་དང་བྲམ་ཟེ་ལ་སྐྱེ་བ་བཞེས་པ་ཡིན་ན། གཞན་དོན་སྒྲུབ་སླ་བ་དང་གཞན་དོན་སྒྲུབ་པའི་གོ་སྐབས་མང་ཡོད་པ་དེའི་དབང་གིས་འདུག་སེ་གདམ་དགོས་རེད་བ། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་ཅིག་ག་འདྲ་ཅིག་ལ་སྐྱེ་བ་བཞེས་པ་ཡིན་ནའི་ཁྱད་པར་གང་ཡང་མེད་པ། ད་ག་ནང་བཞིན་ད་ལྟའི་གནས་སྐབས་ལ། ཕྱི་ལོ་བརྒྱ་ཕྲག་21པ་22པ་འདི་ཚོ་འགྲོ་བའི་སྐབས་ལ་ཡ། འཇིག་རྟེན་གྱི་མི་མང་ཆེ་བ་ཅིག་གིས་རྨོངས་དད་དེ་ག་རེ་ཕྱོགས་ལ་ཡོད་རེད་ཟེར་ན། ཁོ་ཚོའི་རྨོངས་དད་དེ་ཚན་རིག་གི་ཕྱོགས་ལ་ཡོད་རེད། བྱས་ཙང་ཚན་རིག་གི་གནས་སྟངས་ང་ཚོས་ཆ་ཚང་ཅིག་ཤེས་ཀྱི་ཡོད་པ་ཡིན་ན། དེའི་འགྲོས་དང་མཐུན་པ་བྱས་ནས་ནང་དོན་རིག་པའི་སློབ་གསོ་སྤྲད་པ་ཡིན་ན། ཡིད་ཆེས་བྱེད་ཀྱི་རེད་ལ། ལས་སླ་པོ་བྱས་ནས་ཤེས་ཀྱི་རེད། འོ་དེ་འདྲས་བཤད་ཐུབ་མཁན། དུས་རབས་བརྒྱ་ཕྲག་21པའི་མི་གི་བསམ་བློ་དང་། སྤྱོད་པ་དང་། ཁམས་དང་བག་ལ་ཉལ་དང་བསྟུན་ནས། ཁོ་རང་ཚོས་རྩ་ཆེན་པོ་བརྩི་ཡག་གི་སྐད་ཡིག་གི་ནང་ལ། ང་ཚོའི་སྲོལ་རྒྱུན་གྱི་གཏེར་མཛོད་དེ་བྱས་ཏེ། རྩ་ཆེ་བའི་རིན་ཐང་བྲལ་བའི་གདམས་ངག་དེ་བྱས་ཏེ། སྐད་ཡིག་དེ་ཚོ་ནང་ནས་མར་བཤད་ཐུབ་པ་ཡིན་ན། མཉམ་སྤྱོད་བྱེད་ཐུབ་པ་ཡིན་ན། དགེ་མཚན་ཆེན་པོ་ཅིག་ཡོང་གི་རེད་པ། དེ་ཡིན་ཙང་ཁྱེད་རང་ག་རེ་གལ་ཆེ་གི་རེད་གསུང་དུས་སྐབས་ལ་ཡ། གདམ་ཁ་བྱེད་ཡག་གི་བཟོ་འདྲ་ཅིག་འདུག་ག་འདི་གདམ་ཁ་བྱེད་ཡག་མ་རེད། བརྒྱ་ཕྲག་21པའི་མཁས་པ་ཅིག་བྱེད་པ་ལ་ཡ། སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་གཉིས་དེ་གདམ་ཁ་བྱེད་ཡག་མ་རེད། སྲོལ་རྒྱུན་གྱི་ཤེས་ཡོན་དེ་རང་རྒྱུད་སྨིན་པར་བྱ་བའམ་རང་ཉིད་ཀུན་ཤེས་བྱ་བའི་ཆེད་དུ་ཤེས་དགོས་ཡ་གཅིག་དང་། དེང་རབས་ཀྱི་ཤེས་ཡོན་དེ་གཞན་དག་ཚར་གཅོད་པའམ་རྗེས་སུ་བཟུང་བའི་ཆེད་དུ་ཤེས་དགོས་ཡ་གཅིག་དོན་དག་གཉིས་ཀ་ཤེས་པ་ཡིན་ན། ཨ་ནི་བརྒྱ་ཕྲག་21པའི་མཁས་པ་ཅིག་ཆགས་ཀྱི་རེད། ངས་དེ་འདྲ་མཐོང་གི་འདུག་གུས་པ་ནི་འཛིན་གྲྭ་8པ་ནང་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་དེ་རིང་འདི་གར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དང་སྐུ་མགྲོན་རྣམ་པ། གཞན་ཡང་ནི་སློབ་ཕྲུག་བཅས་ལ་འཛིན་གྲྭ་8པའི་ཡོངས་ཀྱི་ཚབ་ཞུས་ཏེ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངའི་དེ་རིང་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ང་ཚོ་སྲོལ་རྒྱུན་ལ་ཨ་ནི་མཁས་པ་མང་པོ་ཅིག་ཚད་བསྡུར་གྱིས་བཟོས་བཞག་པའི་ཨ་ནི་ཚིག་མཛོད་དེ་དག་དང་ཨ་ནི་དུས་རབས་ཀྱི་རྒན་དང་དུས་རབས་ཀྱི་དགེ་རྒན་དང་ཨ་ནི་དེ་གཉིས་ཀྱི་ཨ་ནི་སློབ་ཕྲུག་ནི་དུས་རབས་ཀྱི་སློབ་ཕྲུག་ཚོ་ལ་ཨ་ནི་ག་ཡི་ཨ་ནི་ཕན་ཐོགས་ཆེན་པོ་ཡོང་བ་དང་ཨ་ནི་ག་ཡི་གལ་ཆེན་པོ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་དྲི་བ་དེ། ག་རེ་གསུངས་སོང་། སྲོལ་རྒྱུན་གྱི་ནི་མཁས་པ་མང་པོ་ཅིག་ཚ་གྲོས་བསྡུར་བྱས་རྗེས་ནི་བཟོས་བཞག་པའི་ཚིག་མཛོད་ཡོད་ར། ད་ལྟ་དུས་རབས་འདི་ལ་དངོས་སུ་ཐོན་ཡོད་པའི་ཚིག་མཛོད་དེ་ཚོ་དང་ཨ་ནི་དུས་རབས་ཀྱི་དགེ་རྒན་དེ་ཚོ་ཡི་ཨ་ནི་སློབ་ཕྲུག་ལ་ག་ཡི་གི་ནི་ཕན་ཆེ་བ་ཡོང་གི་ཡོད་རེད། ག་ཡི་ནི་ཕན་ཐོགས་ཆེ་བ་ཡོད་རེད་ལགས། ཚིག་མཛོད། དེང་རབས་ཀྱི་ཚིག་མཛོད་དང་། ཚིག་མཛོད་དང་ད་ལྟའི་དགེ་རྒན། ཨ་ནི། ལགས་སོ། དགེ་རྒན་དང་ཚིག་མཛོད་གཉིས་པོ་དེ་ག་རེ་ཕན་ཐོགས་ཆེ་གི་རེད། སློབ་མ་ལ་དེ་མཚུངས་བསྡུར་བྱེད་ཡ་ཆགས་འདུག་གས། ཚིག་མཛོད་ནི་ཚིག་མཛོད་རེད། དཔེ་ཆ་ཅིག་རེད་པ། བང་ཁྲི་སྒང་ལ་བཞག་བཞག་ཡ་དེ་བང་ཁྲི་སྒང་ནས་མར་ལེན་ནས་ཀློག་ཡ་ཅིག་དགེ་རྒན་ནི་མི་དང་མི་ནང་བཞིན་བྱས་ནས་ཚོར་བ་དང་ལྡན་པའི་ཐོག་ནས་འབྲེལ་བ་བྱེད་ས་ཅིག་རེད་པ། ཚིག་མཛོད་དེ་སྐད་ཡིག་བེད་སྤྱོད་བཏང་པའི་སྐབས་ལ་བེད་སྤྱོད་བྱེད་ཡ་ཅིག་རེད། ཚིག་གཅིག་གི་དོན་དག་མ་ཤེས་པ་ཡིན་ན། ཚིག་མཛོད་ལ་ལྟ་གི་རེད། ཚིག་གཞན་པ་གཅིག་གི་དག་ཆ་མ་ཤེས་པ་ཡིན་ན་ཚིག་མཛོད་ལ་ལྟ་གི་རེད། དོན་གཅིག་མིང་གི་རྣམ་གྲངས་ཀྱི་ཚིག་ཁ་ཤས་ཅིག་གི་དོན་དག་མ་ཤེས་པ་ཡིན་ན་ཚིག་མཛོད་ལ་ལྟ་གི་རེད། ད་ཚིག་མཛོད་དེ་དགོས་པ་ཁྱད་པར་བ་ཅིག་དང་བྱ་བ་ཁྱད་པར་བ་ཅིག་གི་དོན་དག་ལ་བསྒྲིགས་བཞག་པས། ངག་གི་རང་བཞིན་གྱི་རེད་བ། ཚིག་མཛོད་ལ་ཡ་དགེ་རྒན་དང་འབྲེལ་བ་བྱེད་པ་ནང་བཞིན་བྱེད་ཡ་གལ་ཡོད་མ་རེད། ཚིག་མཛོད་དང་མཉམ་དུ་རྩོད་པ་རྒྱག་ཡ་གལ་ཡོད་མ་རེད། ཚིག་མཛོད་ཀྱིས་དགེ་ཕྲུག་ལ་ཚོགས་གཏམ་ཡང་བཏང་གི་མ་རེད། དགེ་རྒན་ཟེར་ཡ་དེ་སྐད་ཆ་དྲི་ཡ་ཡོད་རེད། འབྲེལ་བ་བྱེད་ཡ་ཡོད་རེད། སེམས་ཚོར་དང་ལྡན་པ་ཅིག་རེད། རྒྱབ་འདྲེ་ཤོར་གི་རེད། ཚོགས་གཏམ་བཏང་གི་རེད། ཉེས་རྡུང་ཡང་བཏང་སྲིད་པ་རེད། བྱས་ཙང་ཁོ་གཉིས་མཚུངས་བསྡུར་བྱེད་ཡ་དེ་དཀའ་ལས་ཁག་པོ་རེད། སྲོལ་རྒྱུན་གྱི་ཤེས་ཡོན་ཅན་གྱི་དགེ་རྒན་གཅིག་དང་། དེང་རབས་ཀྱི་ཤེས་ཡོན་ཅན་གྱི་དགེ་རྒན་གཅིག་དགེ་ཕྲུག་ལ་གང་ཕན་ཐོགས་ཆེ་བ་ཡོད་རེད་དྲིས་པ་ཡིན་ན། དེ་ཡང་ཁོ་དྲི་བ་ར་བ་ཅིག་ཆགས་ཀྱི་རེད། དེ་མ་གཏོགས་ཚིག་མཛོད་དང་དགེ་རྒན་གཉིས་པོ་དེ་དགེ་ཕྲུག་ལ་གང་ཕན་ཐོགས་པ་ཡོད་རེད་ཟེར་ན། མཚམས་རེ་ཚིག་མཛོད་ཕན་ཐོགས་ཆེ་བ་ཡོང་སྲིད་ཀྱི་རེད། རྒན་ལགས་ལ་གསུང་ཡ་མེད་པའི་ཚིག་དེ་འདྲའི་ཚིག་མཛོད་ནང་ལ་རག་འགྲོ་ཡ་ཡོད་རེད། རྒན་ལགས་བཀའ་འདྲི་ཞུས་ནས་གསུང་ཡ་མེད་པ་ཅིག་ཚིག་མཛོད་ནང་ལ་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་དུས་ཚིག་མཛོད་ཕན་ཐོགས་ཆེ་ཡོད་རེད། ཡང་དེ་འདྲ་མ་ཡིན་པའི་དཔྱད་པ་བྱས་ནས་བགྲོ་གླེང་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་པ་ཡིན་ན། ཚིག་མཛོད་མཉམ་དུ་བགྲོ་གླེང་བྱེད་ཡ་གལ་ཡོད་མ་རེད། དགེ་རྒན་མཉམ་དུ་བགྲོ་གླེང་བྱེད་ཡ་ཡོད་རེད། དེ་དུས་དགེ་རྒན་ཕན་ཐོགས་ཆེ་ཡ་ཡོད་རེད། ནི་ཐོག་མ་དེ་ལ་ནི་སྐྱབས་རྗེ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ནི་གུས་ཞབས་སྔོན་དུ་བཏང་ནས་དེ་རིང་ནི་གུས་པའི་བཀའ་འདྲི་དེ་ཞུ་ཆོག་པ་ཅིག་དྲི་བ་དེ། དྲི་བ་དེ་ག་རེ་ཡིན་ལབ་ན། ནི་སྤྱིར་བཏང་སྲོལ་རྒྱུན་གྱི་ནང་ལོགས་ན་ང་ཚོ་དགེ་བའི་བཤེས་གཉེན་ལབ་ཅིག་ཡོད། དགེ་བའི་བཤེས་གཉེན་ལབ་དེ་ང་ད་རྦད་དེ་ད་ཧང་སང་ད་ང་ཚོ་སོ་སོའི་རྒན་ལགས་ཡིན་ན་ཆོག་དགེ་བའི་བཤེས་གཉེན་དེ་ཚོ་དཔེ་ཧང་སང་རྩ་ཆེན་པོ་འདུག་ད་མི་ཚེ་གཅིག་དང་ཡང་ན་སོ་སོ་གི་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་རུང་ད་བཤེས་གཉེན་བསྟེན་ཚུལ་ལབ་ན་དཔེ་ཧང་སང་བ་ད་དེ་འདྲ་དངོས་གནས་ཨ་འདྲ་རླབས་ཆེན་པོ་ཅིག་འདུག་ཡིན་ན། ང་ཚོ་ག་རེ་ལབ་ན་ང་ཚོ་སྤྱི་ཚོགས་དང་ཡང་ན་ང་ཚོ་གི་སློབ་གྲྭ་ཡིན་ན་འགྲོ་གི་ཨ་ནི་དེང་སང་ག་རེ་ལབ་ན་དགེ་བའི་བཤེས་གཉེན་ལབ་ཡ་དེ་གི་དེ་འདྲའི་རིན་ཐང་འདྲ་བོ་ཅིག་མཐོང་གི་མི་འདུག་ཨ་ནི་སློབ་ཕྲུག་དེ་ཚོ་དངོས་གནས་ང་ཚོ་སྲོལ་རྒྱུན་གི་ནང་བཞིན་གི་ཡང་ཅིག་སོ་སོ་གི་རྒན་ལགས་ཡིན་ན་ཆོག་གི་ཨ་ནི་དེ་ཚོ་ལ་ཡང་ང་ཚོ་སྲོལ་རྒྱུན་ནང་བཞིན་གི་ཨ་ནི་དེ་འདྲ་བྱུང་ཐུབ་གི་མི་འདུག་དེ་ག་ང་ཚོ་གི་སློབ་གསོ་གཅིག་གི་མ་འདང་བ་རེད་ན་ཡང་ན་ད་དཔེར་ན་སློབ་གྲྭ་གཅིག་གི་མཚོན་ན་ཡང་རྒན་ལགས་མང་དྲགས་ཡོད་ར། ཨ་ནི་དགེ་བའི་བཤེས་གཉེན་དེ་མང་དྲགས་དེ་འདྲའི་སྐྱོན་རེད། ད་ཡང་ན་ང་ཚོ་འདི་སློབ་གསོ་གཅིག་གི་མ་འདང་བ་རེད། ཨ་ནི་དེ་འདྲའི་དྲི་བ་གཅིག་ར། ཨ་ནི། བསྐྱར་དུ་གསུངས་དང་། དགེ་རྒན་མང་དྲགས་པ་རེད་པས་ཨ་ནི། དགེ་རྒན་མང་དྲགས་རེད། ད་ཡང་ན་ང་ཚོ་གི་སློབ་གསོ་ཡ། ང་ཚོ་སློབ་གསོ་སྤྲད་སྟངས་གི་ཅིག་མ་འགྲིག་རེད། ད་ཡང་ན་ག་རེ་འདུག་ཨ་ནི་བཤེས་གཉེན་བསྟེན་ཚུལ་མི་ཡོང་ཡ་གསུངས་པ་རེད། དེ་ནས་དྲི་བ་གཞན་པ། དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན། ཨ་ནི་ཁ་སང་ཨ་ནི་མཁས་དབང་མཆོག་གིས་དེ་འདྲ་གསུངས་སོང་། ཨ་ནི་ང་ཚོ་སྲོལ་རྒྱུན་གྱི་སློབ་ཚན་ལ་དེ་ག་འདྲ་འགྲོ་གི་རེད་ལབ་ན། ཨ་ནི་ང་ཚོ་ཡུལ་དང་དུས་རྣམ་པ་ཀུན་ཏུ་འགྱུར་བ་འགྲོ་བ་མེད་ཀྱི་ཅིག་དེ་འདྲ་གསུངས་སོང་ར། ཡིན་ན་ང་ཚོ་དེང་རབས་སློབ་ཚན་ལ་དེ་ག་འདྲ་འགྲོ། ང་ཚོ་དེང་རབས་ཀྱི་སློབ་ཚན་ལ་དེ་ག་འདྲ་འགྲོ་ན་ཡུལ་དང་དུས་རྣམ་པ་ད་ནི་ཨ་ནི་ཁོ་རང་འགྱུར་བ་འགྲོ་གི་རེད་ཟེར་དེ་འདྲ་ཅིག་གསུངས་སོང་ར། ཡིན་ན་ཨ་ནི་ང་ཚོ་འདི་སློབ་དཔོན་དབྱིག་གཉེན་ཡོད། སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད། ཨ་ནི་ཆོས་མངོན་པ་མཛོད་ཀྱི་ནང་ལོགས་ཀྱི་ཨ་ནི་ང་ཚོའི་འཇིག་རྟེན་ཆགས་ལུགས་ཅིག་ཡོད། འཇིག་རྟེན་ཆགས་ལུགས་དེ་ཨ་ནི་ང་ཚོའི་སྲོལ་རྒྱུན་གྱི་སློབ་ཚན་ཅིག་རེད་ད་ཡིན། འཇིག་རྟེན་ཆགས་ཚུལ་སྲོལ་རྒྱུན་གྱི་སློབ་ཚན་ཞིག་རེད། ནང་དོན་རིག་པའི་གཞུང་ལུགས་ནས། བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་བཤད་པ་དེ། རང་གི་ཆོས་ཞུ་སའི་བླ་མའམ་དགེ་བའི་བཤེས་གཉེན་ལ་གོ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཆོས་ལས་གཞན་པའི་ཐ་སྙད་ཀྱི་རིག་གནས་བསླབ་ས་དེ་ཚོ་ལ། བླ་མ་ལ་བརྩི་དང་མི་བརྩི་ཁྱད་པར་སྣ་ཚོགས་ཅིག་ཡོད་རེད། དེང་རབས་ཀྱི་སློབ་ཚན་གྱི་ནང་ལ་ཚན་རིག་ར་བོ་ཨང་རྩིས་ར་བོ་ས་བཀྲ་ར་བོ་དེ་འདྲ་བསླབ་མཁན་དགེ་རྒན་དེ་བྱས་ཏེ། བླ་མ་ལ་བརྩི་དགོས་ཀྱི་རེད་པས། བཤེས་གཉེན་བསྟེན་ཚུལ་བྱེད་དགོས་རེད་པས། མཐོང་ཆེན་པོ་བྱེད་དགོས་རེད་པས་ལབ་པ་ཡིན་ན། བྱེད་ཐུབ་ན་དེ་ཡག་པོ་རེད་དེ། ངེས་པར་བྱེད་དགོས་ཡ་ཅིག་གང་ཡང་ཡོད་མ་རེད། ཆོས་ཀྱི་གནས་ཚུལ་ཅིག་ཁོང་རྩ་ཉན་ཡོད་མ་རེད་པ། སྤྱི་བཏང་ཤེས་བྱའི་གནས་སྟངས་ཅིག་ཉན་པ་རེད། སྤྱི་བཏང་ཤེས་བྱའི་གནས་སྟངས་ཉན་སྟངས་དེ་ལན་སྤྲད་མཁན་ཅིག་གི་རྩ་ནས་ཉན་པའི་བཟོ་འདྲ་ཅིག་རེད་མ་གཏོགས། ཁོ་རང་གིས་སློབ་མ་ལ་བརྩི་བ་བྱས། སློབ་མས་ཁོང་ལ་དད་མོས་བྱས་ནས་འཆད་ཉན་བྱས་པ་ཅིག་མ་རེད་པ། ད་མདོར་བསྡུས་ནས་བཤད་པ་ཡིན་ན་དགེ་རྒན་མང་དྲགས་པ་གང་ཡང་མ་རེད། དགེ་རྒན་ཉུང་ཉུང་ཡིན་པ་ཡིན་ན་ཡང་མཐོང་མེད་པ་དེ་རང་བཞིན་གྱིས་ཡོང་སྲིད་པ་ཅིག་རེད། ངོ་བོའི་ཆ་ནས་ཁྱད་པར་རྒྱུག་ཚར་བ་རེད་པ། བླ་མ་སློབ་མ་ཟེར་ཡ་དེ། སློབ་མས་བླ་མ་ལ་ཕོགས་བརྒྱབ་ནས་གཡོག་བསྐོལ་གྱི་ཡོད་མ་རེད་པ། ཆོས་ཞུ་བའི་སྐབས་ལ་ཡོན་ཕུལ་མཁན་དེ་འདྲ་ནི་ཡོད་རེད། ཡོན་བཞེས་པའི་སྐབས་ཡང་ཡོད་རེད། ཡོན་མི་བཞེས་པའི་སྐབས་ཡང་ཡོད་རེད། རྒྱ་གར་དང་བོད་གཉིས་ཆ་ལོག་ལ་ཡ། ཆོས་བྱེ་བྲག་པ་ལ་ཆོས་ཀྱི་ཡོན་གོང་ཚད་གཏན་འཁེལ་བ་དེ་འདྲའི་གསེར་ཆུར་དང་ཅི་ལྟར་ཟེར་ཡ་དེ་འདྲ་ཡང་བྱུང་བ་རེད། ཡིན་ན་ཡང་དེ་ཡོན་འབུལ་བ་དེ་བླ་མ་ལ་ཕོགས་བརྒྱབ་ནས་སོ་སོ་གཡོག་པོ་བཟོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ནང་པ་ལས་གཞན་པའི་ཕྱི་རོལ་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བླ་མ་དེ་ཚོས་སློབ་མའི་རྩ་ནས་སྐུ་ཡོན་ལེན་དགོས་རེད། གུ་རུ་དྷ་ཁྱི་ན་ཟེར་ཡ་དེ། ད་འདྲ་མི་འདྲ་ལེན་པ་དེ་འདྲའི། དྲོ་ན་ཅཱརྱ་གིས་ཨེ་ཀ་ལབ་ལ་ཡ་བླ་མའི་ཡོན་ཁྱེར་ཤོག་ཟེར་ལབ་དུས་སྐབས་ལ་ཐིབས་པོ་དེ་དགོས་ཡོད་ཟེར་ལབ་པ་རེད། ཐིབས་པོ་བཅད་ནས་ཕུལ་བ་རེད། གང་ཡིན་ཟེར་ན་ཁོ་གསེར་འབྲུག་དང་མཚུངས་པའི་འདག་པ་ཅིག་མི་ཆགས་ཡག་གི་དོན་དག་ལ་བསམ་པ་ངན་པ་བྱས་ནས་སློང་བ་རེད་པ། ད་ལྟ་དགེ་རྒན་དགེ་ཕྲུག་ང་ཚོ་འཛིན་གྲྭའི་ནང་ལ། སློབ་གྲྭ་ཁག་གི་འཛིན་གྲྭའི་ནང་ལ་དགེ་རྒན་དགེ་ཕྲུག་ཟེར་ཡ་སྐད་ཆ་བཤད་བསྡད་ཡ་དེ། དགེ་རྒན་དེ་བྱས་ཏེ་དགེ་ཕྲུག་གི་གཡོག་པོ་རེད་པ། དགེ་ཕྲུག་གིས་སློབ་ཡོན་སྤྲད་སློབ་གྲྭ་ལ། སློབ་གྲྭས་དེ་ནས་དགེ་རྒན་ལ་ཕོགས་བརྒྱབ། ཕོགས་ཟ་ཡ་དེ་དགེ་རྒན་གྱི་འཚོ་ཐབས་བྱས། འཚོ་ཐབས་དེའི་ཐོག་ནས་འཛིན་གྲྭ་ནང་བསླབ་བསྡད་དུས་སྐབས་ལ། སློབ་ཕྲུག་དེ་སྦྱིན་བདག་ཆགས་བསྡད་ཡོད་རེད། དགེ་རྒན་དེ་གཡོག་པོ་ཆགས་བསྡད་ཡོད་རེད། ཁ་ནས་མ་ལབ་པ་མ་གཏོགས། གླ་ཆ་སྤྲད་ནས་བསྐོས་བཞག་པ་ཅིག་རེད་པ། ང་ཚོ་དོལ་པོ་སྐྱེལ་མཁན་ཚོ་ལ་གླ་ཆ་སྤྲད་ནས་ཕར་ཚུར་དོལ་པོ་བཅུག་ཡ་ཡོད་རེད་པ། དེ་ནང་བཞིན་གླ་ཆ་སྤྲད་ནས་ག་རེ་ཡིན་ནའི། ཁ་ལག་བཟོ་མཁན་ཡིན་ནའི་འདྲ་འདུག་ཚེམ་བུ་རྒྱག་མཁན་ཡིན་ནའི་གང་ག་ལོ་འདུག་ཟེར། ད་དེ་ནང་བཞིན་ཆགས་བསྡད་ཡོད་རེད་པ། དེ་ལ་ཡང་རང་བཞིན་གྱིས་མཐོང་ཡོང་དང་མ་ཡོང་ཟེར་ཡ་དེ་གནས་ཚུལ་རྦད་དེ་ལོགས་ཀ་ཅིག་རེད། ཡིན་ནའི་སྲོལ་རྒྱུན་གྱི་ཆ་ནས་བལྟས་པའི་སྐབས་ལ་ཡང་། ནང་དོན་རིག་པ་ལས་གཞན་པའི་ཐ་སྙད་རིག་པའི་སློབ་གསོ་བྱེད་སྟངས་བྱེད་མཁན་དེ་ཚོ་ལ། བཤེས་གཉེན་བསྟེན་ཚུལ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། སྐད་ཡིག་བསླབ་མཁན་དང་། སྙན་ངག་བསླབ་མཁན་དང་། དེ་ཚོའི་རིགས་ལ་ཡ། བླ་མ་སློབ་མའི་འདུ་ཤེས་བཞག་མི་ཆོག་པ་མ་རེད། བཞག་མཁན་ཡོད་རེད་དེ། མི་བཞག་མཁན་མང་ཡོད་རེད། ཡིན་ནའི་དེའི་དབང་གིས་ད་ལྟ་ངས་གོང་དུ་ཞུས་པའི་ཡོན་ཏན་སྐྱོར་དུ་བཅས་ཏེ་སྲོལ་རྒྱུན་གྱི་ཆ་ནས་དགེ་རྒན་བྱེད་པ་ལ་ཚང་དགོས་མ་རེད་པས་ཟེར་ན་དེ་ཚང་དགོས་ཀྱི་རེད། ངས་དང་པོ་ཞུས་པ་དེ་ གསལ་པོ་བྱས་མ་སེམས་འདྲ། བླ་མ་ཟེར་མིང་མ་བཏགས་པ་བྱས་ནས་དགེ་བའི་བཤེས་གཉེན་ཟེར་མིང་བཏགས་ཡ་དེ་ལ་ཐུན་མོང་མ་ཡིན་པའི་གནད་འགག་ཅིག་ཡོད་རེད། བྱས་ནས་ཞུས་པ་ཡིན། འདི་ཐོག་ནས་བསམ་བློ་བཏང་ཡ་ཡོད་པ་ཅིག་རེད། སྐྱབས་རྗེ་མཁས་དབང་ཟམ་གདོང་མཆོག་གཙོས་པའི་ཨ་ནི་ཚོགས་མི་ལ་ཨ་ནི་ཚོགས་མི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་གུས་པའི་དྲི་བ་དེ་ག་རེ་ཡིན་ཟེར་བ་ན། ཨ་ནི་སྲོལ་རྒྱུན་གྱི་སློབ་ཚན་ཁྲིད་མཁན་གྱི་དགེ་རྒན་ཞིག་ལ་ཨ་ནི་ཚང་དགོས་པའི་ཁྱད་ཆོས་དེ་ག་རེ་ཡིན་ན་ཞུ་ཡིན། སྲོལ་རྒྱུན་གྱི་སློབ་ཚན་ཁྲིད་མཁན་དགེ་རྒན་གཅིག་དང་། སྲོལ་རྒྱུན་གྱི་སློབ་ཚན་ཁྲིད་མཁན་དགེ་རྒན་ཞིག་ལ་ཨ་ནི་ཚང་དགོས་པའི་ཁྱད་ཆོས་ག་འདྲ་ཞིག་དགོས་རེད་ཞུ་ཡིན། ཨ་ལས་ཚང་དགོས་ཡ་གི། དེ་ད་རང་ང་ཚོ་བཤད་བསྡད་དེ་མ་རེད་པས། མདོ་སྡེ་རྒྱན་གྱི་ནང་ལ། ཡུམ་གྱི་མདོ་དང་། ཕལ་པོ་ཆེའི་མདོ་ལ་སོགས་པ་ནང་ནས་བཤད་པའི་བཤེས་གཉེན་གྱི་ཡོན་ཏན་10་བཤད་པ་དེ། རིམ་པ་རབ་ཁ་ཤས་ཕྱིན་ནས། དངོས་གནས་ཆོས་སྟོན་པའི་བླ་མ་ཞིག་ཡིན་པ་ཡིན་ན། བསླབ་པ་གསུམ་གྱིས་མཚོན་པའི་ཡོན་ཏན་དེ་གང་ག་ཚང་དགོས་ཡ་བྱས། ཐ་སྙད་ཀྱི་རིན་ཐང་ཙམ་བསླབ་མཁན་ཞིག་ཡིན་པ་ཡིན་ན་ཡང་། དེ་དང་ཕྱོགས་མཚུངས་ཀྱི་ཡོན་ཏན། བསླབ་པ་གསུམ་གྱི་ཡོན་ཏན་རྒྱུད་ལ་མེད་པ་ཡིན་ན་ཡང་བསླབ་པ་གསུམ་དང་མཚུངས་པའི་ཀུན་སྤྱོད་ཡག་པོ་ཡོད་མཁན། བསམ་བློ་བརྟན་པོ་ཡོད་མཁན། ཤེས་རབ་ཡོད་མཁན། ཨ་ནི་སློབ་ཚན་དེ་ཤེས་པ་དེ་དགོས་རེད། ངས་ད་རང་མང་པོ་བཤད་པ་ཡིན། ཨ་ནི་ཡོངས་འཛིན་གྱི་ཡོན་ཏན་གསུམ་པོ་དེ། ད་ལྟ་ཚོགས་ཐེངས་གཉིས་པའི་ནང་ནས་མར་མུ་མཐུད་ནས་བཤད་དགོས་བསམ་དྲན་ཏེ། ཡོངས་འཛིན་གྱི་ཡོན་ཏན་གསུམ་པོ་དེ། དེང་རབས་ཀྱི་སློབ་ཚན་བསླབ་མཁན་ཚོ་ལས་ཡོངས་འཛིན་ཆགས་མིན་ལ་མ་ལྟོས་པའི་ཡོངས་འཛིན་གྱི་ཡོན་ཏན་གསུམ་པོ་དེ་ཚང་བ་ཡིན་ན། དགེ་རྒན་ཡག་པོ་ཅིག་ཆགས་ཡག་གི་རེ་བ་ཏན་ཏན་ཡོད་རེད། དེ་གསུམ་པོ་གང་ཡང་རུང་བ་ཅིག་མ་ཚང་བ་ཡིན་ན་ཡོངས་འཛིན་ཡག་པོ་ཆགས་ཡག་གི་ག་རེ་ཟེར་དགེ་རྒན་ཡག་པོ་ཆགས་ཡག་གི་རེ་བ་ཡོད་མ་རེད། ཡོངས་འཛིན་གྱི་ཡོན་ཏན་གསུམ་བཤད་པ་དེ། དེང་རབས་ཀྱི་དགེ་རྒན་དགེ་ཕྲུག་གི་འབྲེལ་བ་དང་དེང་རབས་ཀྱི་སློབ་གསོའི་ལམ་སྲོལ་ནང་ལོགས་ལ་ཁོ་ཚོས་བཤད་བསྡད་ཡ་ད། སྐད་ཡིག་མི་འདྲ་བ་མ་གཏོགས་དོན་དག་ཕལ་ཆེ་བ་གཅིག་པ་གཅིག་པ། དེང་རབས་དགེ་རྒན་ཡུལ་ལྗོངས་ནང་བསླབ་བསྡད་ཡ་གི་དགེ་རྒན་གྱི་ཁྱད་ཆོས་དང་། ང་ཚོའི་གཞུང་ནས་བཤད་པའི་ཡོངས་འཛིན་གྱི་ཁྱད་ཆོས་གསུམ་པོ་དེ་ཕལ་ཆེར་ཕར་ཚུར་སྤར་ཁབ་བྱས་ནས་འགྲོ་ཐུབ་ཡ། མཚུངས་བསྡུར་བྱེད་ཐུབ་ཡ་གི་གནས་སྟངས་ཡོད་བསྡད་པ་ཞིག་རེད། ལགས། ཨ་ལས། ཨོ། མངོན་པ་མཛོད་ནས་བཤད་པའི་རི་རབ་ཀྱི་ཆགས་ཚུལ་དང་། དུས་འཁོར་ནས་བཤད་པའི་རི་རབ་ཀྱི་ཆགས་ཚུལ། ཕལ་པོ་ཆེའི་མདོ་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ། དེ་ཚོ་ཚང་མ་ལ་འགྱུར་བ་གཏང་དགོས་ཡ་ག་གེ་ཡོད་མ་རེད། གང་ཡིན་ཟེར་ན། ང་ཚོས་དེ་ནས་བཤད་པའི་གླིང་བཞི་རི་རབ་ཀྱི་ཆགས་ཚུལ་དེ་ནམ་ཡང་འགྱུར་བ་མེད་པ་དང་། རྣམ་པ་ཐམས་ཅད་དེ་འདྲ་ཅིག་རང་ཡོད་པ་ཁས་བླངས་ཡོད་ན། ཨ་ནི་འགྱུར་བ་གཏང་དགོས་ཡ་ཆགས་ཀྱི་རེད་པ། ད་ལྟ་ང་ཚོ་མཛོད་དང་དུས་འཁོར་ནས་བཤད་བསྡད་པ་བྱས་ཏེ་ཁ་སང་ངས་དེ་ཐོག་དུས་ཚོད་དགའ་རབ་ཅིག་བཏང་ནས་ཞུས་པ་ཡིན། ཁྱེད་རང་ཚོ་ཕྱི་ལོ་བརྒྱ་ཕྲག་21་པའི་སློབ་ཕྲུག་ཡིན་ཙང་ཁ་སང་ཞུས་པ་དེ་རིང་བསྡད་ཀྱི་ཡོད་མ་རེད། ངས་ག་རེ་ཞུས་ཡོད་ཟེར་ན། མངོན་པ་ནས་བཤད་པའི་རི་རབ་ཀྱི་ཆགས་ཚུལ་དེ། མངོན་པའི་ཆེད་དུ་བྱ་བའི་གདུལ་བྱའི་ལས་དང་མཐོང་སྣང་ལ་གྲུབ་པའི་གནས་ཚུལ་ཅིག་གསུང་གི་ཡོད་རེད། སྐབས་དེ་དང་དུས་དེ་ལ་ཡ་ཆེད་དུ་བྱ་བའི་གདུལ་བྱ་དེ་ཚོའི་ངོར་ལ་ད་ག་རང་ཡོད་རེད། ད་ལྟ་ཡོད་དང་མེད་ཟེར་ཡ་དེ་ང་རང་ཚོའི་ལས་སྣང་ལ་རག་ལུས་ཀྱི་རེད། ད་ག་ནང་བཞིན་དུས་འཁོར་ནས་བཤད་པའི་གླིང་བཞི་རི་རབ་ཀྱི་ཆགས་ཚུལ་དེ། དུས་ཀྱི་འཁོར་ལོའི་ཆེད་དུ་བྱ་བའི་གདུལ་བྱའི་ལས་དང་ སྔ་མོ་ལ་ཡ་ད་ག་རང་ཡོད་རེད། དེ་འདྲ་ཅིག་གྲུབ་ཡོད་རེད། ཡིན་ནའི་དེ་ད་རིང་ཡོད་དང་མེད་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ང་རང་ཚོའི་ལས་སྣང་གི་ཐོག་ནས་འགྲོ་གི་རེད། ཆུ་འབབ་ཀླུང་ལ་ཡི་དྭགས་གནག་ལུ་ཡང་། གསུངས་པ་དེ། བརླན་གཤེར་བ་ཕོར་པ་གང་ལ། ལྷ་མི་ཡི་དྭགས་གསུམ་གྱིས་གཅེར་དུ་བལྟས་པའི་ཚེ་ན། རྫས་མི་འདྲ་བ་གསུམ་དངོས་ཡོད་ཀྱི་གནས་ཚུལ་ལ་ཡོད་ཟེར་གྱི་ཡོད་རེད། ཚང་མ་ལ་དེ་ལ་ཚད་མ་འགྲོ་ཟེར་གྱི་ཡོད་རེད། དེ་མངོན་སུམ་ལ་བསྙོན་གྱི་ཡོད་མ་རེད། དེ་དང་གཅིག་པ་རེད། དེའི་རྗེས་ལ་ད་དུང་ངས་ག་རེ་ཞུས་ཡོད་ཟེར་ན། དེ་ཚོ་དང་ཁྱོན་ནས་མི་འདྲ་བའི་འཇིག་རྟེན་གྱི་གནས་ཚུལ་འདྲ་མི་འདྲ་སྣ་ཚོགས་ཅིག་གི་ཨ་བ་ཏང་ས་ལ་སོགས་པ་དེ་ཚོ་ནང་ནས་བཤད་ཡོད་རེད། དེ་ཚོ་ཡང་སོ་སོའི་ཆེད་བྱས་དུས་ཅག་མཐོང་སྣང་ལ་དེ་ཡོད་སྲིད་ཀྱི་རེད། མཁས་གྲུབ་རྗེ་གིས་འཇིག་རྟེན་གྱི་ཚད་བཟུང་མི་ནུས་གསུང་ཡ་དེ་དེའི་དབང་གིས་གསུང་དགོས་རེད། དུས་འཁོར་གྱིས་གསུངས་པ་དེ་ཚད་བཟུང་དགོས་རེད་པས། མངོན་པ་ནས་བཤད་པ་དེ་ཚད་བཟུང་དགོས་རེད་པས། ཕར་ཕྱིན་ནས་གསུངས་པ་དེ་ཚད་བཟུང་དགོས་རེད་པས། ག་བ་ཚད་བཟུང་དགོས་རེད། བྱས་ཙང་འཇིག་རྟེན་གྱི་ཚད་བཟུང་ཡ་མེད་གསུངས་པ་དེ་སྲོལ་རྒྱུན་གྱི་མཐའ་མའི་དམ་བཅའ་དེ་རེད། དེ་ག་དུས་འགྱུར་བ་བཏང་དགོས་ཡ་མ་རེད། ད་ལྟ་བཤད་བསྡད་ཡག་གི་འཇིག་རྟེན་གྱི་ཆགས་ཚུལ་འདི་མངོན་སུམ་ལ་བསྙོན་དགོས་ཡ་གང་ཡང་ཡོད་མ་རེད། ཁོ་ཚོས་མངོན་སུམ་མཐོང་གི་ཡོད་ན་ད་ག་རང་ང་ཚོས་ཁས་བླངས་ནས་འགྲིག་གི་རེད། དེ་ཁས་བླངས་པའི་ཉེར་ལེན་གྱིས་ང་ཚོའི་གཞུང་ནས་བཤད་པ་ཚེ་གང་ག་སྐྱག་རྫུན་ཡིན་པ་དང་འགྱུར་བ་བཏང་དགོས་ཡ་ཞིག་ད་རྩ་བརླག་འགྲོ་ཡ་ཞིག་གི་གནས་སྟངས་ཡོད་མ་རེད། བྱས་ཙང་ཁོ་དཔེ་ཐ་དད་ཆགས་བསྡད་ཡོད་རེད། ངས་དེ་ཞུས་པ་ཡིན། ས་ཡི་གོ་ལ་ཟླུམ་པོ་ཡིན་པ་དང་ཉི་མ་ཟླ་བ་འགྲོ་གི་མེད་པ་དེ། ནུབ་ཕྱོགས་པས་བཤད་དུས་སྐབས་ལ་གཞི་ནས་ང་ཚོ་གཉིད་སད་པ་ཅིག་མ་རེད་ད། ཕྱི་ལོ་བརྒྱ་ཕྲག་ལྔ་པ་དང་ཕྱི་ལོ་བརྒྱ་ཕྲག་དྲུག་པའི་མགོ་ལ་བྱོན་པའི་ནཱ་ལེནྡྲའི་མཁས་པ་དེ་ཚོས་ད་ག་རང་གསུངས་ཚར་བ་རེད། ས་ཡི་གོ་ལ་རིལ་རིལ་རེད། དེ་སྐོར་ར་རྒྱག་གི་ཡོད་རེད། ཉི་མ་ཟླ་བ་འགྲོ་གི་ཡོད་མ་རེད། ཕྱོགས་གཅིག་ལ་བསྡད་ཀྱི་ཡོད་རེད། ད་དེ་མངོན་པ་དང་དུས་འཁོར་གཉིས་ཆ་དང་འགལ་རེད་བ། མངོན་པ་དང་དུས་འཁོར་གཉིས་ཆ་དང་འགལ་བའི་གནས་ཚུལ་གཅིག་ནཱ་ལེནྡྲ་ནས་བྱུང་བའི་ནང་པའི་རྩིས་ཀྱི་མཁས་པ་གཅིག་གིས་ཕྱི་ལོ་བརྒྱ་ཕྲག་ལྔ་པའི་ནང་ལ་གསུངས་ཚར་བ་ཅིག་དེ་དུས་ནུབ་ཕྱོགས་པ་དེ་ཚོས་བསམ་བློ་ཁོ་རང་འཁོར་ཡོད་མ་རེད། དེ་འདྲས་ཀྱི། གལ་སྲིད་དེ་འདྲའི་བསམ་བློ་འཁོར་ཡོད་པ་ཡིན་ན་བསད་བཞག་གི་རེད། ཆོས་ཀྱི་གཞུང་ལ་དགག་པ་རྒྱག་གི་འདུག་ཟེར། སློབ་དཔོན་ཆེན་པོ་ཨཱརྱ་བྷཊ་ལ་ཡ་ཕྱི་རོལ་པ་དེ་ཚོས་དགག་པ་ཞེ་པོ་བརྒྱབ་ནས། ད་བྷཊ་མགོ་རིལ་ཁྱེད་རང་སྨྱོ་བ་རེད། ཅེས་དེ་འདྲས་གསུང་མཁན་ཡང་བྱུང་ཡོད་རེད། བྱས་ཙང་དེ་ཨ་ནི་ཧ་ལས་དགོས་ཡ་ཞིག་ད་ཅིག་འགྱུར་བ་བཏང་དགོས་ཡ་ཞིག་གང་ཡང་མི་འདུག་ག་དེ་ཚོ་ཕྱི་སྣོད་ཀྱི་བཀོད་པའི་གནས་སྟངས་ཅིག་ཐོག་ནས། ཡང་མིན་ན་ཕྱིའི་དངོས་པོའི་བེམ་ཆོས་ཀྱི་རྣམ་གཞག་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད། ད་ནང་དོན་རིག་པའི་ནང་ལ་བཤད་པའི་གནས་ཚུལ་འགྱུར་བ་བཏང་མ་དགོས་ཡ། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་རྟེན་འབྱུང་གི་རང་བཞིན། ཆོས་ཐམས་ཅད་ཀྱི་གནས་ལུགས། དེ་ཚོ་ཚང་ལ་མདོ་རང་གི་ནང་ལ་གསུངས་འདུག་བ། སངས་རྒྱས་བྱོན་ཀྱང་རུང་མ་བྱོན་ཀྱང་རུང་། ཆོས་རྣམས་ཀྱི་གནས་ལུགས་ནི་འགྱུར་བ་མེད་པར་ད་ག་གནས་ཀྱི་རེད། སངས་རྒྱས་ཀྱིས་ཆོས་གསུངས་ཀྱང་རུང་མ་གསུངས་ཀྱང་རུང་། དེ་ཡིན་ཙང་དུས་ཚོད་འགྱུར་བ་ཐེབས་པ་ཡིན་ནའི་འདྲ་འདུག་ཕྱོགས་འགྱུར་བ་ཐེབས་པ་ཡིན་ནའི་འདྲ་འདུག་གང་ཟག་འགྱུར་བ་ཐེབས་པ་ཡིན་ནའི་འདྲ་འདུག་གནས་ཚུལ་མང་པོ་ཞེ་པོ་ཅིག་གི་འགྱུར་མེད་ལ་བསྡད་ཡ་དེ། ཁོ། གཞིའི་དངོས་པོའི་གནས་ལུགས་ཀྱི་བདེན་པ་ལ་བརྟེན་ནས་གསུངས་བཞག་པ་བྱས་ཏེ་ད་ག་རང་བསྡད་ཀྱི་རེད། ད་ལྟ་ཚན་རིག་པས་བཤད་བསྡད་ཡག་གི་གཞིའི་གནས་ལུགས་བྱས་ཏེ། མཐར་ཐུག་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པ་མ་ཡིན་པ། གང་ཟག་རང་ག་བའི་བློས་བརྟགས་ནས་དཔྱད་མཐའ་རྙེད་པ་ཅིག་གསུངས་པ་ཡིན་ཙང་། ཨ་ནི་དེའི་དབང་གིས་དཔྱད་མཐའ་གཞན་པ་ཅིག་རྙེད་ཡོང་དུས་སྐབས་ལ་ཡང་འགྱུར་བ་འགྲོ་བཞག་གི་ཡོད་རེད། Infinite ག་རེ་ཟེར་དགོས་རེད། Revise ཡང་མིན་ན་ correct བྱེད་དགོས་ཡག་གི་གནས་སྟངས་དེ་ཚན་རིག་པ་ཁོ་རང་ཚོས་ཁས་ལེན་དགོས་རེད་བ། ད་ལྟ་ང་ཚོས་ གྲུབ་དོན་འདི་འདྲས་ཅིག་ཡོད་རེད་དེ། ཡང་གཅིག་བྱས་ན་སང་ཉིན་དེ་ལས་གཞན་པའི་གྲུབ་དོན་ཅིག་རྙེད་སྲིད་ཀྱི་རེད། དེ་ལས་གཞན་པའི་གྲུབ་དོན་ཅིག་རྙེད་སྲིད་པ་དེ་རང་བཞིན་རེད་བ། དེ་ནི་ཁོ་འདུག་ཟེར་འགྲོ་ཡ་ཅིག་རེད། དེ་གཉིས་ལ་མཚུངས་བསྡུར་བྱེད་ཡ་ཡོད་མ་རེད་བསམ་གྱི་འདུག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངས་བཀའ་འདྲི་ཞུ་རྒྱུ་དེ། གོང་དུ་ཞུས་ཟིན་པ་ལྟར། སློབ་མས་བླ་མར་གྲོགས་པོ་དང་མཛའ་བོའི་འདུ་ཤེས་བཞག་དགོས་པ་རེད། གལ་ཏེ་མ་བཞག་པ་ཡིན་ན་བླ་མར་ཡོད་པའི་ཤེས་ཡོན་དེ་ཚོ་ལེན་མ་ཐུབ་པ་དང་དོགས་པ་དེ་ཚོ་བཀའ་འདྲི་ཞུ་ཐུབ་ཀྱི་མ་རེད། འཚེར་སྣང་གི་དབང་གིས། གལ་ཏེ་མི་ཕལ་ཆེར་གྱིས་ཡིན་ན་བླ་མར་གྲོགས་པོ་གི་འདུ་ཤེས་བཞག་པ་ཡིན་ན། ཨ་ནི་མ་འོངས་པར་ནམ་རྒྱུན་ང་ཚོ་བཤད་བསྡད་པའི་རྒན་པ་གུས་ཞབས་ཟེར་བ་དེས་མ་འོངས་པར་ག་ལེ་ག་ལེ་བརླག་འགྲོ་སྲིད་ཀྱི་རེད་སྲིད་ཀྱི་མ་རེད། གུས་ཞབས་ཟེར་ཡ་དེ་ག་འདྲས། རྒན་པར་གུས་ཞབས་ཟེར་བ་དེས། སློབ་མས་བླ་མ་ལ་གྲོགས་པོའི་འདུ་ཤེས་བཞག་དགོས་རེད་ཟེར་ནས་ཞུས་པ་མིན་ད། བླ་མས་སློབ་མ་ལ་གྲོགས་པོའི་འདུ་ཤེས་བཞག་དགོས་རེད། བླ་མ་ཟེར་མ་ལབ་པ་བྱས་དགེ་བའི་བཤེས་གཉེན་ཟེར་ནས་ལབ་པ་དེའི་དབང་གིས། ཕྱོགས་གཉིས་ཆ་ལོག་ལ་ཡ་སྤྲེལ་རེ་བཏང་ནས་ལབ་རྒྱུ་ཡོད་མ་རེད། བླ་མས་སློབ་མ་སྐྱོང་བའི་སྐབས་ལ། འདྲ་མཉམ་གྱི་བསམ་ཚུལ་ཅིག་དགོས་རེད། སློབ་མས་བླ་མ་ལ་བསྟེན་པའི་སྐབས་ལ་འདྲ་མཉམ་གྱི་བསམ་ཚུལ་དེ་ནམ་ཡང་ཡོད་མ་རེད། སྤྱིར་བཏང་འདུལ་བ་ནས་བཤད་ཚུལ། ཕ་རོལ་ཕྱིན་པའི་ཐེག་པ་ནས་བཤད་ཚུལ། སྔགས་ཀྱི་ཐེག་པ་ནས་བཤད་ཚུལ་མི་འདྲ་བ་རེད། རེད། དེ་ཡིན་ནའི་གང་ལྟར་སློབ་མས་བླ་མ་ལ་ལྟ་ཚུལ་དེ། རང་ལས་ལྷག་པ་ཅིག་དང་། རང་གི་ལམ་སྟོན་དང་འདྲེན་པ་ཡིན་པ་ཅིག་གི་འདུ་ཤེས་དེ་ངེས་པར་དུ་བཞག་དགོས་རེད། འདུལ་བ་ནས་མཁན་པོ་དང་སློབ་དཔོན་ལ་སོགས་པས་རང་གི་བླ་མ་ལ་ཡ་སངས་རྒྱས་དང་འདྲ་བའི་འདུ་ཤེས་བཞག་དགོས་ཡོད་གསུངས་པ་རེད། སངས་རྒྱས་ཀྱི་འདུ་ཤེས་བཞག་དགོས་ཡོད་གསུང་གི་ཡོད་མ་རེད། སངས་རྒྱས་དང་འདྲ་བའི་འདུ་ཤེས་བཞག་དགོས་ཡོད། སངས་རྒྱས་དང་འདྲ་བའི་འདུ་ཤེས་བཞག་དགོས་པའི་རྒྱུ་མཚན་དེ་ལ་ཡ། སངས་རྒྱས་དང་འདྲ་བའི་འདུ་ཤེས་བཞག་དགོས་ཡ་ཁ་ཤས་ཅིག་ཡོད་རེད། དེ་རྒྱུ་མཚན་དེ་རེད། སློབ་དཔོན་དང་མཁན་པོ་དང་གནས་བརྟན་ལ་ཕན་གནོད་གང་བྱས་པ་དེ་ཡིས་སངས་རྒྱས་ལ་ཕན་གནོད་བྱས་པ་དང་གཅིག་གྱུར་གྱི་བསོད་ནམས་དང་སྡིག་པ་ཡོང་གི་རེད། དགེ་རྒན་ལ་མ་གུས་པ་བྱས་པ་ཡིན་ན་སངས་རྒྱས་ལ་མ་གུས་པ་བྱས་པ་དང་མཚུངས་པ། དགེ་རྒན་ལ་གུས་པ་བྱས་པ་ཡིན་ན་སངས་རྒྱས་ལ་གུས་པ་དང་མཆོད་པ་དང་མཚུངས་པ། ཕ་རོལ་ཕྱིན་པའི་ཐེག་པའི་གཞུང་ཕལ་ཆེ་བའི་ནང་ལ། གཞུང་དམིགས་བསལ་ཁ་ཤས་སྤེལ་བའི་གཞུང་ཕལ་ཆེ་བའི་ནང་ལ། བླ་མ་སངས་རྒྱས་སུ་བལྟ་དགོས་ཟེར་ལབ་པ་རེད། ད་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་མང་པོ་བཤད་ཡོད་རེད། ད་ལམ་རིམ་ལྟ་བུ་ལ་ཆ་མཚོན་པ་ཡིན་ན་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བ་བྱས་ནས་ཁོ་ཞིབ་ཚགས་པོ་བྱས་ནས་འདུག་ཟེར་ནས་མར་འགྲོ་དགོས་པ་རེད། ད་ཡིན་ན་ཡང་དེ་ལ་ཡ་ནང་གསེས་ཀྱི་དགོངས་པ་བཞེས་སྟངས་མི་འདྲ་བ་ཁ་ཤས་ཡོད་རེད། བླ་མ་སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་རང་གི་ངོས་ནས་སངས་རྒྱས་སུ་བལྟ་དགོས་རེད། བལྟ་དགོས་པའི་རྒྱུ་མཚན་ལ་ཁེ་འདོད་ལ་གྱོང་མི་འདོད་པའི་ཕྱིར་འདུག་རྒྱུ་མཚན་བཀོད་ནས་ཕེབས་ཡ་གཅིག་རེད། ཡང་བླ་མ་སངས་རྒྱས་ཡིན་པ་ལ་ཡིན་པར་བལྟ་དགོས་རེད་མ་གཏོགས་བླ་མ་སངས་རྒྱས་མ་ཡིན་པ་ལ་ཡིན་པར་བལྟས་ན་དེ་བློ་དོན་མཐུན་ཆགས་ཀྱི་མ་རེད། དེ་བཤེས་གཉེན་བསྟེན་ཚུལ་གྱི་བསམ་པའི་བསྟེན་ཚུལ་ཡོངས་སུ་རྫོགས་པ་མ་རེད་ཟེར་ནས་གསུངས་པའི་སྐབས་ཡོད་རེད། ད་སྔགས་ཀྱི་ཐེག་པའི་སྐབས་ལ་སངས་རྒྱས་དངོས་ཡིན་པ་ལ་ཡིན་པར་ལྟ་བ་དང་། བཀའ་དྲིན་གྱི་ཆ་ནས་སངས་རྒྱས་ལས་ལྷག་པར་ལྟ་བ། འདུག་ཟེར་ནས་ཁོ་གསུང་ཚུལ་མི་འདྲ་བ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ལས་དང་པོ་བ་གིས་ཉུང་མཐའ་ལ་རང་ལ་ནང་དོན་རིག་པའི་ཆོས་ཀྱི་གཞུང་ལུགས་སྟོན་པའི་བླ་མ་རང་གི་ངོས་ནས་བླ་མ་ལ་ངོས་འཛིན་བྱས་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་ཉུང་མཐའ་ལ་སངས་རྒྱས་དང་མཚུངས་པར་བལྟ་དགོས་ཡ་དེ། བཤེས་གཉེན་བསྟེན་ཚུལ་གྱི་གཞི་རྟེན་ར་བ་དེ་རེད། རྩ་བ་དད་པ་སྦྱངས་པ་ཟེར་ཡ་དེ་དེ་ལས་མར་ཉུང་བ་ཅིག་འགྲོ་ས་མེད་པ་རེད། དེ་ཡིན་དུས་སྐབས་ལ་བླ་མ་ལ་ཡ་གྲོགས་པོའི་འདུ་ཤེས་བཞག་ན་འགྲིག་གི་ཡོད་མ་རེད། ཡིན་ནའི་བླ་མས་སློབ་མ་བསྐྱངས་པའི་སྐབས་ལ་ཡ། སློབ་མ་དང་བླ་མ་གི་བར་ལ་གནས་ཚད་མཐོ་དམན་དང་རྒྱུད་ཚོད་མཐོ་དམན་ཡོང་གི་རེད་དེ། སྤྱིར་བཏང་གི་གནས་ཚད་མཐོ་དམན་དེ་འདྲ་གང་ཡང་མེད་པ། གྲོགས་པོ་ལྟ་བུའི་འདུ་ཤེས་བྱས་ནས་བསྐྱང་དགོས་ཡ་དེ། བླ་མའི་ཁྱད་ཆོས། ད་ལྟ་ང་ཚོ་སློབ་མའི་ཁྱད་ཆོས་བཤད་ཀྱི་མེད་པ། ད་རང་ང་ཚོ་བཤད་བསྡད་ཡ་དེ་སྲོལ་རྒྱུན་གྱི་དགེ་རྒན་དང་བླ་མ་ག་འདྲ་ཞིག་དགོས་རེད། དེའི་སྐོར་ལ་བཤད་ཀྱི་ཡོད་རེད་བ། དེ་ཡིན་ཙང་ཁོ་གཉིས་མཉམ་དུ་ལ་སྤྲེལ་རེས་བཏང་ཡ་ཡོད་མ་རེད། ང་ཚོ་དྲི་བ་དྲིས་ལན་དེ་རྗེས་ལ་མུ་མཐུད་གནང་ཡ་ཡིན། དེའི་རྗེས་འདིའི་བར་དུ་ལ་གསོལ་ཇའི་བར་གསེང་ཡིན། སྐུ་མགྲོན་རྣམ་པ།